པ་རྩོད་པ་སྤང་བ་ལ། རྩོད་པ་སྤང་བ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་རྩ་བ་རེད། རྩ་བ་བཤད་པ་ནི། འདི་ལ་གཞན་གྱིས་ཀླན་ཀ་མེད། འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་དུས། ཚུལ་གསུམ་ཚང་བ་རྟགས་ཡང་དག་གི་མཚན་ཉིད་དུ་ཁས་ལེན་པ་འདི་ལ། ཡང་ན་ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་དུ། ད་ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་དུ་ཁས་ལེན་པ་འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་ན། མཁས་པ་གཞན་གྱིས་བཀོད་པའི་སྐྱོན་དེ་ཚོ་འཇུག་གི་མ་རེད་ཟེར་བ། ད་བྱས་ཙང་འདི་ལ་འདི་ལ་ཟེར་དུས་རང་ལུགས་རེད། གཞན་གྱིས་ཀླན་ཀ་མེད་ཟེར་ན། མཁས་པ་གཞན་གྱིས་སྐྱོན་བརྗོད་བྱས་པའི་སྐྱོན་དེ་ཚོ་ཡོང་གི་མ་རེད་ཟེར་དགོས་རེད། འདི་ལ་གཞན་གྱིས་ཀླན་ཀ་མེད། ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་དུ་ཁས་ལེན་པ་འདི་ལ་གཞན་གྱིས་ཀླན་ཀ་མེད་དེ། མཁས་པ་གཞན་གྱིས་བརྗོད་པའི་སྐྱོན་དེ་ཚོ་འཇུག་གི་མ་རེད་ཟེར་བ་རེད། དེ་འདྲའི་རྩ་བ་བཤད། ད་འགྲེལ་པ་བཤད་པ་ལ། དེ་ལ་གསུམ་ལས་དང་པོ་ནི། དེ་ལ་གསུམ་ནི། དེ་ལ་གསུམ་ལས་ཟེར། ད་དེ་ལ་གསུམ་ལས་ཟེར་དུས་དེ་ནི། ཀླན་ཀ་མེད་པའི་ཚུལ་བཤད་པ་དེ་ལ་ཟེར་བ་རེད། གཞན་གྱིས་ཀླན་ཀ་མེད་པའི་ཚུལ། ཡང་ན་གཞན་གྱིས་ཀླན་ཀ་མེད་པའི་ཚུལ་དེ་ལ་ལབ་ནའི་འགྲིག་རེད། ཡང་ན་གཞན་གྱིས་བརྗོད་པའི་སྐྱོན་མེད་པའི་ཚུལ་བཤད་པ་དེ་ལ་ཟེར་བ་རེད། ད་དེ་ལ་ཟེར་དུས། དེ་ལ་ཟེར་དུས་ང་རང་ཚོ་གི་དེ་རེད་བ། ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་དུ་ཁས་ལེན་པ་རེད། དེ་འདྲའི་ཁས་ལེན་པ་ལ་གཞན་གྱིས་བཀོད་པའི་སྐྱོན་འཇུག་གི་མ་རེད་ཟེར་ཤེས་དགོས་རེད། འདི་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད། དེ་ནས་ངེས་པ་ལ་རྣམ་གཅོད་མེད་པའི་རྩོད་པ་སྤོང་བ་གཅིག་རེད། དོན་གྱི་ཆོས་སུ་མི་འཐད་པའི་རྩོད་པ་སྤང་བ་གཉིས་པ་རེད། ཧ་ཅང་ཐལ་བའི་རྩོད་པ་སྤང་བ་གསུམ་ཡོད་པ་ལས་ཟེར་བ། ཨ་ནི་བྱས་ཙང་དེ་ལ་ཟེར་ནས་ད། དེ་ལ་ཟེར་དུས་འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་གཅིག་པ། དེ་ལ་ཟེར་དུས། འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་དེ་སྐད་ཆ་ད་ག་རང་བཤད་ཀྱི་ཡོད་རེད། ད་གང་ལྟར་རིང་ཐུང་ཅིག་མ་གཏོགས་དེ་ལ་ཟེར་དེ། ཨ་ནི་དེ་ལ་ཟེར་དུས། རང་ལུགས་ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་དུ་ཁས་བླངས་པ་འདི་ལ། གཞན་གྱིས་བརྗོད་པའི་སྐྱོན་མེད་པའི་ཚུལ་བཤད་པ་ལ་རྩ་བའི་ས་བཅད་གསུམ་ཟེར་བ་རེད། ངེས་པ་ལ་རྣམ་གཅོད་མེད་པའི་རྩོད་པ་སྤང་བ། དོན་གྱི་ཆོས་སུ་མི་འཐད་པའི་རྩོད་པ་སྤང་བ། ཧ་ཅང་ཐལ་བའི་རྩོད་པ་སྤང་བ་དང་གསུམ་ཡོད་པ་ལས་དང་པོ་ནི་ཟེར་དུས། དེ་ནི་ངེས་པ་ལ་རྣམ་གཅོད་མེད་པའི་རྩོད་པ་སྤང་བ་ནི་ཟེར་བ་རེད། ཁ་ཅིག་ཟེར་ན་ད་རྩོད་པ་རྒྱབ་མཁན་རེད། ཁ་ཅིག་སྟེ། ཨ་ནི། རྩོད་པ་འགོད་པ། ཁ་ཅིག་ན་རེ་ཟེར་དུས་ད་ཁ་ཅིག་གིས་རྩོད་པ་རྒྱག་གི་ཡོད་རེད། གཞན་གྱིས་ཀླན་ཀ་ཟེར་དེ་རེད། ཁ་ཅིག་ཟེར་ད་ཁ་ཅིག་ན་རེ་ཟེར་ན། དེ་ནི་ཁྱུང་ལ་སོགས་པ་རེད། རྔོག་ལོ་ཙཱ་བ་དང་ཁྱུང་རིན་ཆེན་གྲགས་ལ་སོགས་པ་དེ་ཚོ་རེད། དེ་ནི་ཁ་ཅིག་ན་རེ་ཟེར་བ་རེད། ཨ་ནི་དེ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། ད་འདི་ལ་འདི་འདྲ་བྱས་ནས་དང་པོ་ནི་ཟེར། དང་པོ། ངེས་པ་ལ་རྣམ་གཅོད་མེད་པའི་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། བྱས་ཙང་རྩོད་པ་འགོད་པ་ནི་ཁ་ཅིག་སྟེ། རྔོག་ལོ་དང་ཁྱུང་ལ་སོགས་པ་ན་རེ་ཟེར་བ་རེད། ཨ་ནི་ཁོ་ཚོས་དྲི་བ་བཏང་རྒྱུ་འདི་ལ། དེ་ནས་ཁོ་ཚོས་དྲི་བ་ག་དེ་ཁོ་ཚོས་རྟགས་གསལ་བཏང་གི་ཡོད་རེད། ཁོ་ཚོས་ང་ཚོ་ད་ང་རང་ཚོ་གི་ཚུལ་གསུམ་རྟགས་ཡིན་ན་ངེས་དགོས་རེད་ཟེར་བ་རེད། རྟགས་ཡིན་ན་ངེས་དགོས་རེད། ཚུལ་གསུམ་ངེས་པ་དེ་རྟགས་ཡང་དག་གི་མཚན་ཉིད་ལ་དགོས་རེད་ཞེས་པ་ར། འདི་ལ་ཁོས་ཐལ་འགྱུར་བཏང་དགོས་རེད། ཁ་ཅིག་སྟེ། ཨ་ནི། ལོ་ཙཱ་བ་དང་ཁྱུང་ལ་སོགས་པ་ན་རེ་ཟེར་བ་རེད། དེ་ནི་ངེས་པ་ལ་ཟེར་ན་ཆོས་ཅན། རྣམ་གཅོད་མེད་དེ་ཟེར་ན། ཐལ་བ་མ་ངེས་ཀྱང་རྟགས་ཡིན་པའི་ཕྱིར་རོ་ཟེར་དུས། དེ་ནི་རྟགས་རེད། དེ་ལྟ་མ་ཡིན་ན་ཟེར་ན། གལ་སྲིད་ཐལ་འགྱུར་དེ་ལ་རྟགས་མ་གྲུབ་ལབ་པ་ཡིན་ན། དེ་ནི་སྒྲོམ་གྱི་ས་བོན་ཟེར་ན་ཆོས་ཅན་ས་བོན་མ་ཡིན་ནོ་ཟེར། ཐལ་བ་རྟགས་དེ་ནི་མ་གྲུབ་པ་ཟེར་དེ་རེད། དེ་མ་ཡིན་ན་རྟགས་མ་གྲུབ་ཟེར་དེ། བྱས་ཙང་ད། དང་པོ་ནི་ཟེར་ན་དང་པོ། ངེས་པ་ལ་རྣམ་གཅོད་མེད་པའི་རྩོད་པ་སྤང་བ་བཤད་པ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། ཁ་ཅིག་སྟེ། ལོ་ཙཱ་བ་དང་ཁྱུང་ལ་སོགས་པ་ན་རེ། ད་ཁོས་ཐལ་འགྱུར་འདི་གནང་གི་རེད། ང་རང་ཚོ་གི་ཚུལ་གསུམ་རྟགས་ཡིན་ན་ངེས་དགོས་ཀྱི་རེད། མ་ངེས་ན་རྟགས་མ་རེད་ལབ་ར། དེ་ནི་ཁོ་གི་འདི་ལ་དེ་ནི་ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་དུ་བཤད་པ་ཡིན་ན་ངེས་པ་ཟེར་དེ་ལ་ཕར་བཀག་ཡ་ཅིག་བཅད་ཡ་ཅིག་དགོས་ཀྱི་རེད། ཕར་བཀག་ཡ་ཅིག་དགོས་ཀྱི་རེད་ཟེར། བཀག་ཡ་གང་ཡང་མི་འདུག་ཟེར་བ་ལ། མདོར་ན་ངེས་པ་ཚུལ་གསུམ་གྱི་ཚུལ་གསུམ་ལབ་ན་འགྲིག་གི་རེད་ཟེར་བ་ལ། ཁོ་གི་ཟེར་ན་ད་ཁ་ཅིག་གི་ཟེར་དུས་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གསུམ་བཞག་ན་འགྲིག་གི་རེད། ངེས་པ་ཟེར་ན་དམིགས་བསལ་སྨོས་པ་ཡིན་ན་དེ་ལ་དེ་ནི་བཀག་ཡ་ཐལ་བ་ཅིག་དགོས་ཀྱི་རེད་ཟེར། བཅད་བྱ་ཐལ་བ་ཅིག་དགོས་ཀྱི་རེད། བཅད་བྱ་ཐལ་བ་མེད་པ་ཡིན་དུས་ཨ་ནི་ཚུལ་གསུམ་ངེས་པ་ཟེར་ངེས་པ་དེ་དགོས་ཡ་མི་འདུག་ཟེར་གྱི་རེད། ད་དོན་དག་འདི་ལབ་ཀྱི་ཡོད་རེད། བཅད་བྱ་ཟེར་དེ་ར་བཀག་ཡ། དེ་ནི་ཚིག་ག་རེ་བབས་ཡོད་ན་ཁོ་བཅད་བྱ་ཅིག་དགོས་ཀྱི་ཡོད་རེད་བ། དེ་བཅད་བྱ་མི་འདུག་ཟེར་གྱི་རེད། བྱས་ཙང་ཨ་ནི་ངེས་པ་ལ་ཟེར་ན་ངེས་པ་ཚུལ་གསུམ་ངེས་པ་ཞེས་པའི་ཚུལ་གསུམ་ངེས་པ་ཞེས་པའི་ངེས་པ་ལ་ཆོས་ཅན་ཟེར། རྣམ་གཅོད་མེད་དེ་སྟེ། བཅད་བྱ་དམིགས་བསལ་ཐལ་བ་གང་ཡང་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན་མ་ངེས་ཀྱང་རྟགས་ཡིན་པའི་ཕྱིར་ཟེར་ན་མ་ངེས་ན་ཡང་རྟགས་ཡིན་མཁན་དེ་འདྲ་ཡོད་པའི་ཕྱིར་ཟེར་བ་རེད། ཁོ་རང་གི་རེད། ད་ཁ་ཅིག་ཁྱུང་དང་ལོ་ཙཱ་བ་ལ་སོགས་པ་ན་རེ་ཟེར་བ་རེད། ངེས་པ་ལ་ཟེར་དེ་ང་རང་ཚོ་གི་རེད། ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་དུ་ཁས་ལེན་ཞེས་པའི་ངེས་པ་ལ་ཆོས་ཅན། རྣམ་གཅོད་མེད་དེ་ཟེར་ན་དམིགས་བསལ་དགག་བྱ་བཀག་ཡ་བཅད་བྱ་ཐལ་བ་གང་ཡང་མེད་པ་དེ་འདྲ་ཡིན་པར་ཐལ་ཟེར་བ་རེད། མ་ངེས་ཀྱང་རྟགས་ཡིན་པའི་ཕྱིར། ག་རེ་ཟེར་ན། མ་ངེས་ན་ཡང་རྟགས་ཡིན་མཁན་ཅིག་ཡོད་པའི་ཕྱིར་ཟེར་བ་རེད། ཁོ་གིས་ཟེར་དུས། རྟགས་ཡིན་པ་ལ་ཡིན་གཅིག་མིན་གཅིག་ངེས་དགོས་མ་རེད། མ་ངེས་ན་ཡང་རྟགས་ཡིན་མཁན་དེ་འདྲ་ཡོད་རེད་ཟེར་བ་རེད། ད་མ་ངེས་ན་ཡང་རྟགས་ཡིན་མཁན་ཡོད་ཚར་དུས་ཨ་ནི་ངེས་པ་ལ་དམིགས་བསལ་བཅད་བྱ་གང་ཡང་མེད་པ་རེད། ཨ་ནི་བྱས་ཙང་ངེས་པ་ལ་ཟེར་ན་ད་ངེས་པ་ལ་སྟེ། ཚུལ་གསུམ་ངེས་པ་ཞེས་པའི་ངེས་པ་ལ་ཆོས་ཅན། རྣམ་གཅོད་མེད་དེ་སྟེ། དམིགས་བསལ་བཅད་བྱ་ཐལ་བ་གང་ཡང་མེད་པར་ཐལ། མ་ངེས་ཀྱང་རྟགས་ཡིན་པའི་ཕྱིར་ཟེར། བློས་མ་ངེས་ན་ཡང་རྟགས་ཡིན་མཁན་དེ་འདྲ་ཡོད་པའི་ཕྱིར་ཟེར་བ་རེད། ཨ་ནི་དེ་འདྲའི་ཐལ་འགྱུར་ལ་དེ་ལྟ་མ་ཡིན་ན་ཁྱེད་རང་གིས་རྟགས་མ་གྲུབ་ཟེར། ད་ཁོས་ལབ་ཀྱི་ཡོད་རེད། དེ་ལྟ་མ་གལ་སྲིད་རྟགས་མ་གྲུབ་ལབ་ན་ཧ་ཅང་ཐལ་གྱི་རེད་ཟེར། དེ་ལྟ་མ་ཡིན་ན་རྟགས་མ་གྲུབ་ལབ་པ་ཡིན་ན། ཨ་ནི་སྒྲོམ་ནང་གི་ས་བོན་ཆོས་ཅན་རེད། འགྲོ་ན་སྒྲོམ་ནང་གི་ས་བོན། སྒྲོམ་ཟེར་ན་སྒམ་རེད། སྒམ་ནང་གི་ས་བོན་ཆོས་ཅན། ཁྱོད་ས་བོན་མ་ཡིན་པར་ཐལ། དེ་ནི་ཚུལ་གསུམ་མ་ངེས་ཀྱང་རྟགས་ཡིན་མཁན་དེ་འདྲ་མེད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་སྒྲོམ་ནང་གི་ས་བོན་ཟེར་ན་སྒམ་ནང་གི་ས་བོན་ཆོས་ཅན། ས་བོན་མ་ཡིན་པར་ཐལ། ད་ལྟའི་ང་ཚོའི་ཐལ་འགྱུར་ལ་ཁྱེད་རང་གིས་རྟགས་མ་གྲུབ་ཟེར་ལན་སྤྲད་པའི་ཕྱིར་ཟེར་བྱུང་ན་ཟེར་བ་རེད། ཟེར་བྱུང་། རྟགས་མ་གྲུབ་ཟེར་ནས་ཁྱེད་རང་ལན་སྤྲད་པའི་ཕྱིར་ཞེས་འགྲེལ་ན་ཟེར་དུས། དེ་ནི་མ་ངེས་ན་རྟགས་མ་ཡིན་ན་སྒམ་ནང་གི་ས་བོན་ས་བོན་མ་ཡིན་པར་མཚུངས་སོ་ཞེས་རྒྱུ་མཚན་འགྲེལ་བ་རེད། མདོར་ན་འདི་རེད་བ། ཨ་ནི་ངེས་པ་ལ་ཟེར་ན་ཆོས་ཅན། རྣམ་གཅོད་མེད་དེ་ཐལ་བ་མ་ངེས་ཀྱང་རྟགས་ཡིན་པའི་ཕྱིར་ཟེར་ན། རྟགས་དེ་ལྟ་མ་ཡིན་ན་ཟེར་རྟགས་མ་གྲུབ་ན་ཟེར་བ་རེད། ཨ་ནི་སྒྲོམ་ནང་གི་ས་བོན་ཟེར་ན་ད་ངེས་པ། ཚུལ་གསུམ་ངེས་པ་ཞེས་པའི་ངེས་པ་ལ་ཆོས་ཅན། རྣམ་གཅོད་མེད་དེ་ཟེར་ན་དམིགས་བསལ་བཅད་བྱ་ཐལ་བ་དགག་བྱ་དེ་འདྲ་གང་ཡང་མེད་པར་ཐལ་ཟེར་བ་རེད། ཁྱོད་མ་ངེས་ན་ཡང་རྟགས་ཡིན་མཁན་དེ་འདྲ་ཡོད་པའི་ཕྱིར་ཟེར་བ་རེད། དེ་ལྟ་མ་ཡིན་ན་རྟགས་མ་གྲུབ་ཟེར་ན། འོ་ན་སྒྲོམ་ནང་གི་ས་བོན་དེ་སྒམ་ནང་གི་ས་བོན་ཆོས་ཅན། ཁྱོད་ས་བོན་མ་ཡིན་པར་ཐལ། ད་ལྟའི་ཐལ་འགྱུར་དེ་ལ་རྟགས་མ་གྲུབ་ཟེར་ལན་སྤྲད་པའི་ཕྱིར་ཞེས་འགྲེལ་ན་སྟེ། ད་འགྲེལ་ན་ཟེར་ན་རྒྱུ་མཚན་མཚུངས་པའི་མགོ་མཉམ་འགྲིག་གོ་རེད་ཞེས། དེ་ནི་གལ་སྲིད་མ་ངེས་ན་ཡང་རྟགས་མ་ཡིན་ན་སྒམ་ནང་གི་ས་བོན་ཡང་ས་བོན་མ་ཡིན་པར་མཚུངས་སོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ང་ཚོས་ལན་ག་སྤྲད་པ་རེད། རྩ་བའི་ཐལ་འགྱུར་ལ་རྟགས་མ་གྲུབ་ལབ་ཀྱི་རེད། ཨ་ནི་ངེས་པ་ལ་ཆོས་ཅན། རྣམ་གཅོད་མེད་པར་ཐལ། མ་ངེས་ན་ཡང་རྟགས་ཡིན་པའི་ཕྱིར་ཟེར་ལ་ང་ཚོས་རྟགས་མ་གྲུབ་ཟེར་ལབ་པ་རེད། རྟགས་མ་གྲུབ་ཟེར་ལན་སྤྲད། རྟགས་མ་གྲུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མ་ངེས་ན་རྟགས་མ་ཡིན་པས་ཁྱབ་པ་རེད། མ་ངེས་ན་རྟགས་མ་ཡིན་པས་ཁྱབ་པ་རེད། འོ་ན་འདི་ལ་བཅད་བྱ་ཡོད་རེད་ཟེར། བཅད་བྱ་ཡོད་རེད་ཟེར། བཅད་བྱ་ཡོད་རེད། ངེས་པ་ཟེར་བ་དེ་བཅད་བྱ་ཡོད་རེད། ག་རེ་ཟེར་ན། ཐེ་ཚོམ་ཟ་བའི་དུ་བ་ལ་སོགས་པ་གཅོད་ལ་ཟེར། ཨ་ནི་ཐེ་ཚོམ་ཟ་བཞིན་པའི་ད་རླངས་པ་དུ་བ་ཡིན་རླངས་པ་ཡིན་ག་རེ་ཡིན་ཧ་མ་གོ་ནས། ད་ཐེ་ཚོམ་ཟ་བཞིན་པའི་དུ་བ་རྟགས་སུ་བཀོད་པ་དེ་ བཀག་པ་རེད། སྲོག་ནང་ན་དེ་ནས་མེ་ཡོད་པར་མེ་ཡོད་པར་མེ་ཡོད་པ་ལ་ཐེ་ཚོམ་ཟ་བའི་མཐུན་ཕྱོགས་འདྲ་བོ་ཅིག་བཀག་པ་རེད། འདི་སྐབས་སུ། དེ་ནས་མེ་མེད་པ་ལ་ཐེ་ཚོམ་ཟ་བའི་མི་མཐུན་ཕྱོགས་དེའང་འདིའི་སྐབས་བཀག་པ་རེད། བྱས་ཙང་ཐེ་ཚོམ་ཟ་བའི་དུ་བ་ལ་སོགས་པ་གཅོད་ལ་ཟེར་དུས། ཨ་ནི་ད་ཐེ་ཚོམ་ཟ་བཞིན་པའི་སྐབས་ཀྱི་དུ་བ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་རྟགས་མ་རེད་ཟེར་ནས་བཀག་པ་རེད། ཨ་ནི་མེ་ཡོད་པར་ཐེ་ཚོམ་ཟ་བའི་ལྷས་བྱིན་གྱི་ཁང་པ་ལྟ་བུ། དེའང་མཐུན་ཕྱོགས་ཡིན་པར་ཨ་ནི་འདི་བཀག་གི་ཡོད་རེད། ཨ་ནི་མེ་མེད་པར་དེ་ནས་མེ་མེད་པར་ཐེ་ཚོམ་ཟ་མེ་མེད་པ་ལ་ཐེ་ཚོམ་ཟ་བའི་དེ་ནས་མེ་དུད་མེ་མེད་མཚན་དུད་རྒྱ་མཚོ་མེ་མེད་པ་ལ་དེ་ནས་ཐེ་ཚོམ་ཟ་བའི་དེ་ནས་རྒྱ་མཚོ་ལྟ་བུ་སྟེང་དུ་རྒྱ་མཚོ་ལྟ་བུ་དེའང་དེ་ནི་ངེས་པ་ཞེས་པའི་ཚིག་གིས་བཅད་འགྲོ་གི་ཡོད་རེད། བྱས་ཙང་ཐེ་ཚོམ་ཟ་བའི་དུ་བ་ལ་སོགས་པ་གཅོད་ལ་ཟེར་ན། རྟགས་ཡང་དག་གི་མཚན་ཉིད་སུ་ལ་ངེས་པ་ཟེར་བ་དེ་གིས་ཐེ་ཚོམ་ཟ་བའི་དུ་བ་ལ་སོགས་པ་བཅད་ཀྱི་ཡོད་རེད་ཟེར། བྱས་ཙང་བཅད་བྱ་མེད་པ་རྩ་ནས་མ་རེད། བཅད་བྱ་ཡོད་རེད་ཟེར་བ་རེད། ཨ་ནི་སྒམ་ནང་གི་ས་བོན་དང་དེ་ནས་ག་སུ་རེད། རྟགས་གཉིས་རྩ་ནས་འདྲ་གི་མ་རེད་ཟེར་བ་རེད། སྒམ་ནང་གི་ས་བོན་དང་རྟགས་གཉིས་འདྲ་གི་མ་རེད། སྒྲོམ་གྱི་ས་བོན་རྐྱེན་དང་མ་འཕྲད་ན། དེ་ནས་སྒྲོམ་གྱི་ས་བོན་རྐྱེན་དང་མ་འཕྲད་ན་བྱེད་འགྱུར་མི་འདོད་ཅིང་སྟེ། སྒམ་ནང་གི་ས་བོན་དེ་རྐྱེན་ཆུ་ལུད་དང་མ་འཕྲད་ན། ཨ་ནི་དེ་མ་རེད། ས་བོན་མ་རེད་ཟེར་བ་རེད། སྒྲོམ་གྱི་ས་བོན་ཀྱང་རྐྱེན་དང་མ་འཕྲད་ན་བྱེད་འགྱུར་མི་འདོད་ཅིང་ཟེར་ན། ཨ་ནི་སྒམ་ནང་གི་ས་བོན་དེ་ཟེར་བ་རེད། རྐྱེན་ཆུ་ལུད་དང་མ་འཕྲད་ན་མྱུ་གུ་འབྱུང་བའི་རྒྱུ་ས་བོན་མ་རེད་ཟེར་བ་རེད། ད་ནང་བཞིན་རྟགས་ཀྱང་མི་ངེས་ན་གོ་བྱེད་ཀྱི་རྒྱུ་མ་ཡིན་ནོ་སྟེ། དེ་ནང་བཞིན་དེ་ནས་རྟགས་ཀྱང་མ་ངེས་ན་བསྒྲུབ་བྱ་གོ་བྱེད་ཀྱི་རྒྱུ་མ་རེད་ཟེར། བསྒྲུབ་བྱ་གོ་བྱེད་ཀྱི་རྒྱུ་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ཁོ་ཚོ་གཉིས་རྒྱུ་མཚན་མཚུངས་པའི་མགོ་མཉམ་བཏང་རྒྱུ་ཡོད་མ་རེད་ཟེར་བ་རེད། རྟགས་ཡིན་པ་ལ་ངེས་པར་དུ་ངེས་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ས་བོན་ཡིན་པ་ལ་དེ་ནས་རྐྱེན་ཆུ་ལུད་དང་འཕྲད་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ད་ཁོ་གི་ངེས་པ་ལ་ཆོས་ཅན་རྣམ་གཅོད་མེད་པར་ཐལ། མ་ངེས་ན་ཡང་ཐེ་ཚོམ་ཡིན་པའི་ཕྱིར་ཟེར། རྟགས་མ་གྲུབ་སུ་ལན་འདྲེན། རྟགས་མ་གྲུབ། མ་ངེས་ན་རྟགས་མ་རེད་ཟེར་ལབ་པ་རེད། འོ་ན་ཁྱོད་རང་ངེས་པ་ལ་རྣམ་གཅོད་ཡོད་རེད་པས། རྣམ་གཅོད་ཡོད་རེད་ཟེར་བ་རེད། ཚུལ་གསུམ་ངེས་པ་ལབ་དུས་ཐེ་ཚོམ་ཟ་བའི་དུ་བ་རྟགས་ཡིན་པར་བཀག་གཅོད་ཟེར། ད་གཅོད་ཟེར་ན་བཀག་པ་རེད་བ། ཐེ་ཚོམ་ཟ་བའི་དུ་བ་རྟགས་ཡིན་པར་བཀག་དེ་ནས་མེ་ཡོད་དུ་ཐེ་ཚོམ་ཟ་བའི། མེ་ཡོད་ལ་ཐེ་ཚོམ་ཟ་བའི་ལྷས་བྱིན་གྱི་ཁང་པ་ལྷས་བྱིན་གྱི་ཐབ་ཚང་ལྟ་བུ་མི་མཐུན་ཕྱོགས་ཡིན་པར་བཀག་མེ་མེད་ལ་ཐེ་ཚོམ་ཟ་བའི་དེ་ནས་ནམ་མཁའ་ལྟ་བུ་དེ་ནས་མི་མཐུན་ཕྱོགས་ཡིན་པར་བཀག་པ་རེད་ཟེར་བ་རེད། འོ་འདི་གི་དེ་ནས་དང་པོ་དེ་རེད། ག་སོ་རེད། ངེས་པ་ལ་རྣམ་གཅོད་མེད་པའི་རྩོད་པ་སྤང་བ་ཟེར་ཡོད་པ་རེད། ད་གཉིས་པ། དོན་གྱི་ཆོས་སུ་མི་འཐད་པ་ཟེར། དོན་གྱི་ཆོས་སུ་མི་འཐད་པའི་རྩོད་པ་སྤང་བ་རེད། དོན་གྱི་ཆོས་སུ་མི་འཐད་པའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་རྩོད་པ་འགོད་པ་རེད། ད་གཉིས་པ། གཉིས་པ། དོན་གྱི་ཆོས་སུ་མི་འཐད་པའི་རྩོད་པ་སྤང་བ་ལ་ད་ལྟ་ཞུས་པ་ནང་བཞིན། རྟགས་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། ད་རྩོད་པ་འགོད་དུས་གང་ལ་ཁོ་གིས་དྲི་བ་བཏང་གི་ཡོད་རེད། ད་དྲི་བ། རྩོད་པ་འགོད་དུས་ཁོས་དྲི་བ་བཏང་པ་རེད། ངེས་པར་བྱ་བ་ཚུལ་གསུམ་དེ། ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་ལྟོས་སམ་མི་ལྟོས་ཟེར་གྱི་ཡོད་རེད་ད། ངེས་པར་བྱ་བ་ཚུལ་གསུམ་དེ། ངེས་པར་བྱེད་མཁན་གྱི་རྣམ་རྟོག་གི་བློ་ལ་ལྟོས་སམ་མི་ལྟོས་ཟེར་དྲི་བ་གཉིས་བཏང་རེད། དེ་ནས་དྲི་བ་དང་པོ། ཚུལ་གསུམ་ངེས་པར་བྱ་བ་དེ་ངེས་བྱེད་ཀྱི་བློ་ལ་ལྟོས་ན་སྟེ། དྲི་བ་དང་པོ་ལྟར་དུ། ངེས་པར་བྱ་བ་ཚུལ་གསུམ་དེ། ངེས་པར་བྱེད་མཁན་གྱི་རྣམ་རྟོག་གི་བློ་ལ་ལྟོས་ཟེར་ན་དྲི་བ་དང་པོ་ལྟར་ཡིན་ལབ་ན་ཟེར་བ་དེ་ནི་སྐྱོན་ཡོད་རེད་ཟེར་བ་རེད། དེ་ནས་བྱས་ཙང་ད་འདི་ལ། གཉིས་པ། དོན་གྱི་ཆོས་སུ་མི་འཐད་པའི་རྩོད་པ་སྤང་བ་ལ། རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་ཁོས་དྲི་བ་བཏང་གི་ཡོད་རེད། ངེས་པར་བྱ་བ་ཚུལ་གསུམ་དེ། ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་ལྟོས་སམ་མི་ལྟོས་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ། ཚུལ་གསུམ་ངེས་པར་བྱ་བ་དེ་ངེས་བྱེད་བློ་ལ་ལྟོས་ན་སྟེ། ཨ་ནི་ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་ལྟོས་ཟེར་ནས་དྲི་བ་དང་པོ་ལྟར་ཁས་ལེན་པ་ཡིན་ན། ཨ་ནི་ཐལ་འགྱུར་འདི་ཡོད་རེད། ཐལ་འགྱུར་འདི་བཏང་གི་ཡོད་རེད། ཨ་ནི་ ཐལ་འགྱུར་བཏང་དགོས། དུ་བ་དང་བྱས་པ་ལ་སོགས་པ་ཟེར་ན་ཆོས་ཅན། ཨ་ནི་དོན་ཆོས་མ་ཡིན་པར་འགྱུར་ལ་ཐལ་བ། རྟགས། དེ་ནས་ཚུལ་གསུམ་ངེས་པར་བྱ་བ་དེ་ངེས་བྱེད་ཀྱི་བློ་ལ་ལྟོས་ན་ཟེར་དེ་རེད། ད་དེ་རེད་བ། ང་ཚོ་དང་པོ་དེ། གཉིས་པ་དོན་གྱི་ཆོས་སུ་མི་འཐད་པའི་རྩོད་པ་སྤང་བ་ལ་ཟེར་བ་རེད། དོན་གྱི་མི་གཙང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ། དང་པོ་རྩོད་པ་འགོད་པ་རེད། ཨ་ནི་རྩོད་པ་འགོད་པ་ལ་དེ་ནས་དྲི་བ་བཏང་དགོས་རེད། ངེས་པར་བྱ་བ་ཚུལ་གསུམ་དེ། ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་ལྟོས་སམ་མི་ལྟོས་ལབ་རེད། ཨ་ནི་དྲི་བ་དང་པོ་ལྟར་དུ། ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱ་མཁན་གྱི་རྟོག་པའི་བློ་ལ་ལྟོས་ཟེར་ཁས་ལེན་པ་ཡིན་ན། ཨ་ནི་སྐྱོན་འདི་ཡོད་ཟེར་ཐལ་འགྱུར་འདི་བཏང་དགོས་རེད། དེ་ནི་ཚུལ་གསུམ་ངེས་པར་བྱ་བ་དེ་ངེས་བྱེད་བློ་ལ་ལྟོས་ན་རྟགས། དུ་བ་དང་བྱས་པ་ལ་སོགས་པ་ཆོས་ཅན། དོན་ཆོས་མ་ཡིན་པར་འགྱུར་ཟེར་ན་དེ་ནི་ཐལ་བ་རེད། དེ་ནི་བྱས་ཙང་ད་དུ་བ་དང་། འོ་ན་དུ་བ་དང་བྱས་པ། འོ་ན་རྟགས་དུ་བ་དང་བྱས་པ་ལ་སོགས་པ་རྣམས་ཆོས་ཅན་ཟེར་བ། དོན་ཆོས་མ་ཡིན་པར་འགྱུར་ལ་སྟེ། དེ་ནི་དོན་དམ་གྱི་དངོས་པོ་མ་ཡིན་པར་ཐལ་ཟེར་བ། ཚུལ་གསུམ་ངེས་པར་བྱ་བ་དེ་ངེས་པར་བྱེད་པའི་བློ་ལ་ལྟོས་ན་སྟེ། དེ་ནི་ངེས་པར་བྱེད་མཁན་གྱི་རྣམ་རྟོག་གི་བློ་ལ་ལྟོས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་འདྲའི་ཐལ་འགྱུར་བཏང་བ་རེད། བྱས་ཙང་འདི་སྐབས་ལ་ད་ང་ཚོ་དེ་འདྲ་བྱེད་དུས་དོན་གྱི་ཆོས་སུ་མི་འཐད་པའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པས་ན། དང་པོ་རྩོད་པ་འགོད་པ་ནི་བར་དུ་ཚར་གཅིག་ཕར་བཅད། དེ་ནས་དྲི་བ་བཏང་གི། འོ་ན། ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་ལྟོས་སམ་མི་ལྟོས་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་ལྟོས་ཟེར་ཁས་ལེན་པ་ཡིན་ན། དེ་ང་ཚོས་དེ་ཐལ་འགྱུར་འདི་བཏང་གི་ཡིན་ཟེར་བ་རེད། ཚུལ་གསུམ་ངེས་པར་བྱ་བ་དེ་ངེས་བྱེད་ཀྱི་བློ་ལ་ལྟོས་ན་ཟེར་ན་རྟགས། དུ་བ་དང་བྱས་པ་ལ་སོགས་པ་ཟེར་ན་ཆོས་ཅན། དོན་གྱི་ཆོས་དོན་ཆོས་མ་ཡིན་པར་འགྱུར་ལ་ཟེར་ན་ཐལ་བ་རེད། འོ་ན་དུ་བ་དང་བྱས་པ་ལ་སོགས་པ་ཆོས་ཅན་ཟེར་བ་རེད། དོན་ཆོས་མ་ཡིན་པར་འགྱུར་ལ་སྟེ། དོན་དམ་གྱི་དངོས་པོ་མ་ཡིན་པར་ཐལ་ཟེར་བ། ཚུལ་གསུམ་ངེས་པར་བྱ་བ་དེ་ངེས་བྱེད་ཀྱི་བློ་ལ་ལྟོས་ན་སྟེ། ངེས་པར་བྱེད་མཁན་རྟོག་པའི་བློ་ལ་ལྟོས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དྲི་བ་གཉིས་པ་ལྟར་དུ་ཨ་ནི་ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་མི་ལྟོས་ཟེར་ན་དྲི་བ་གཉིས་པ་ལྟར་ཡིན་ལབ་ན། དེ་ནི་མི་ལྟོས་ན་ཟེར་ན་རྟགས། དེ་ནི་ཐེ་ཚོམ་ཟ་བའི། འོ་རེད། ད་མི་ལྟོས་ན་ཟེར་དེ་དེ་རེད། མི་ལྟོས་ན་ཟེར་ན་དྲི་བ་གཉིས་དང་། མི་ལྟོས་ན་སྟེ་དྲི་བ་གཉིས་པ་ལྟར་དུ། ཨ་ནི་ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་མི་ལྟོས་ཟེར་ཁས་ལེན་པ་ཡིན་ན་ཟེར་བར་མི་ལྟོས་ན། ད་མི་ལྟོས་ན་དེ་དྲི་བ་གཉིས་པ་ལྟར། ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་མི་ལྟོས་ཟེར་ཁས་ལེན་པ་ཡིན་ན། ཡང་བསྐྱར་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། ཨ་ནི་ཐེ་ཚོམ་ཟ་བའི་དུས་ན་ཡང་ངེས་པར་བྱ་བ་ཡོད་པས་ཟེར་ན་རྟགས། ཨ་ནི་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་ཟེར་ན་ཆོས་ཅན། གཅོད་མི་ནུས་པར་ཐལ་ལོ་ཟེར་ཐལ་བ་རེད། ཨ་ནི་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་། ཐེ་ཚོམ་ཟ་བའི་རྟགས་ལྟར་སྣང་སྟེ། ཐེ་ཚོམ་ཟ་བཞིན་པའི་སྐབས་ཀྱི་རྟགས་ལྟར་སྣང་ཆོས་ཅན་ཟེར་བ་རེད། གཅོད་མི་ནུས་པར་ཐལ་ཏེ། ཁྱོད་རྟགས་ཡང་དག་ཡིན་པ། ཁྱོད་རྟགས་ཡང་དག་ཏུ་འགྲོ་བའི་སྐབས་ཡོད་པར་ཐལ། གཅོད་མི་ནུས་པར་ཐལ་ཏེ། ཁྱོད་རྟགས་ཡང་དག་ཏུ་འགྲོ་བའི་སྐབས་ཡོད་པར་ཐལ། ཐེ་ཚོམ་ཟ་བའི་དུས་ན་ངེས་པར་བྱ་བ་ཡོད་པས་ཏེ། ཐེ་ཚོམ་ཟ་བཞིན་པའི་དུས་ན་ཡང་ངེས་པར་བྱ་བ་དུ་བ་ལ་སོགས་པ་ཡོད་པའི་ཕྱིར་ཟེར་བ་རེད། ད་ཞེས་པའི་སྒོ་ནས་རྩོད་པ་བརྒྱབ་པ་རེད། ཨ་ནི་ད་གཉིས་པ་ལན་བཤད་པ་རེད། ལན་བཤད་པ་རེད། ལན་བཤད་དུས་བློ་ལ་ལྟོས་ཀྱང་དུ་བ་ལ་སོགས་པ། དུ་བ་དང་བྱས་པ་ལ་སོགས་པ་དོན་ཆོས་མ་ཡིན་པར་མི་འགྱུར་ཏེ་ཟེར་དུས། དུ་བ་དང་བྱས་པ་ལ་སོགས་པ་ཟེར་ན་ཆོས་ཅན་རེད། ཨ་ནི་བློ་ལ་ལྟོས་ཀྱང་དོན་ཆོས་མ་ཡིན་པར་མི་འགྱུར་ཏེ་ཟེར་ན་སྒྲུབ་ཆོས་རེད། སྣང་བཏགས་གཅིག་ཏུ་འཛིན་པའི་ཕྱིར་ཟེར་ན་རྟགས་རེད། ང་རང་ཚོ་ལན་འབྲི་དགོས་རེད། ཨ་ནི་དུ་བ་དང་བྱས་པ་ལ་སོགས་པ་སྟེ། དེ་ནས་རྟགས་དུ་བ་དང་བྱས་པ་ལ་སོགས་པ་རྣམས་ཆོས་ཅན་ཟེར་བ་རེད། བློ་ལ་ལྟོས་ཀྱང་དོན་ཆོས་མ་ཡིན་པར་མི་འགྱུར་ཏེ། སྟེ། དེ་ནས་ངེས་པར་བྱེད་མཁན་གྱི་རྣམ་རྟོག་གི་བློ་ལ་ལྟོས་ན་ཡང་ཟེར་བ་རེད། སྣང་བཏགས་གཅིག་ཏུ་འཁྲུལ་བའི་དངོས་པོ་མ་ཡིན་པར་མི་འགྱུར་ཟེར་བ་རེད། མི་འགྱུར་ཏེ། རྒྱུ་མཚན་ག་རེ་རེད་ཟེར་ན། སྣང་བཏགས་གཅིག་ཏུ་ཞེན་འཛིན་པའི་ཕྱིར་རོ་སྟེ། གནས་ལུགས་ལ་འཇུག་པའི་སྐབས་སུ་སྣང་བཏགས་གཅིག་ཏུ་ཞེན་ནས་ཨ་ནི་དགག་སྒྲུབ་བྱེད་པའི་ཕྱིར་ཟེར་བ་རེད། ད་འདི་བར་དུ་ཅིག་གི་མི་ལྟོས་ན་ཟེར་ཏེ། ད་མི་ལྟོས་ན་ཟེར་ཏེ་དེ་རེད། དེ་ནས། ཡང་ན་མི་ལྟོས་ན་ཟེར་འདི་འདྲ་བྱས་ནས་ད། དོན་ཆོས་མ་ཡིན་པར་མི་འགྱུར་ལ་བར་དུ་ཚར་ཕྱིན་པ་རེད། ད་མི་ལྟོས་ན་ཟེར་དེ་རྟགས་བྱས། ཐེ་ཚོམ་ཟ་བའི་དུས་ན་ཡང་ངེས་པར་བྱེད་པ་ཡོད་པས། ཐེ་ཚོམ་ཟ་བའི་རྟགས་ལྟར་སྣང་ཟེར་དེ་ཆོས་ཅན་བྱས། གཅོད་མི་ནུས་པར་ཐལ་ལོ་ཟེར་ན་ཨ་ནི་ཐལ་བ་རེད། དེ་འདྲ་བྱེད་དུས་མི་ལྟོས་ན་ཟེར་ཏེ་དེ་ནི་གསུམ་པ་ལ་བཤད། ཐེ་ཚོམ་ཟ་བའི་དུས་ན་ཡང་ངེས་པར་བྱ་བ་ཡོད་པས་ཐེ་ཚོམ་ཟ་བའི་རྟགས། ངེས་པར་བྱ་བ་ཡོད་པས་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་ཟེར་ཏེ་ཆོས་ཅན་བྱས། གཅོད་མི་ནུས་པར་ཐལ་ལོ་ཟེར་ཐལ་བ་རེད། ཨ་ནི། ངེས་པར་བྱ་བའི་དུས་ན་ཡང་ངེས་པར་བྱེད་པ་ཡོད་པས་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་སྟེ་ཟེར་བ། ཐེ་ཚོམ་ཟ་བཞིན་པའི་སྐབས་སུ་ངེས་པར་བྱ་བ། ངེས་པར་བྱ་བ་དུ་བ་དང་བྱས་པ་ལ་སོགས་ཡོད་པས། དེ་འདྲ་བའི་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་ཆོས་ཅན། གཅོད་མི་ནུས་པར་ཐལ་ལོ་ཟེར་ན། རྟགས་ཡང་དག་ཡིན་པའི་གོ་སྐབས་ཡོད་པར་ཐལ་ཟེར་བ། མི་ལྟོས་ན་སྟེ། དེ་ནི། ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་མི་ལྟོས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་འདྲ་བྱས་ཐལ་འགྱུར་བཏང་བ་རེད། ད་མདོར་ན་འདི་ག་ལ་གཉིས་པ་ལ། གཉིས་པ་དོན་གྱི་ཆོས་སུ་མི་འཐད་པའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་རེད། དང་པོ་རྩོད་པ་འགོད་པ་ལ་ཨ་ནི་གཞན་གྱིས་དྲི་བ་བཏང་གི་ཡོད་རེད། རྩོད་པ་འགོད་པ་ནི་ཞེས་དེ་ནི་ཡ་བྱས་ད་དེ་ནི་དྲི་བ་རེད། ཨ་ནི་ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་ལྟོས་སམ་མི་ལྟོས་ཟེར་བ་རེད། ཨ་ནི། དྲི་བ་དང་པོ་ལྟར་དུ་ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་ལྟོས་ཟེར་ཁས་ལེན་པ་ཡིན་ན་ཨ་ནི་ང་ཚོས་ཐལ་འགྱུར་དེ་བཏང་གི་ཡིན་ཟེར་ཁོས་ཐལ་འགྱུར་བཏང་པ་རེད། དེ་ནི་ད་ཚུལ་གསུམ་ངེས་པར་བྱེད་པ་དེ་ངེས་བྱེད་བློ་ལ་ལྟོས་ན་རྟགས། དུ་བ་དང་བྱས་པ་ལ་སོགས་པ་ཆོས་ཅན། དོན་ཆོས་མ་ཡིན་པར་འགྱུར་ལ་ཟེར་ན་ཐལ་བ་རེད། འོ་ན་དུ་བ་དང་བྱས་པ་ལ་སོགས་པ་རྣམས་ཆོས་ཅན། དོན་ཆོས་མ་ཡིན་པར་འགྱུར་ལ་སྟེ། དོན་དམ་དུ་ཡོད་པའི་དངོས་པོ་མ་ཡིན་པར་ཐལ། ཚུལ་གསུམ་ངེས་པར་བྱས་པ་དེ་ངེས་བྱེད་ཀྱི་བློ་ལ་ལྟོས་ན་སྟེ། ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་ལྟོས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ད་མི་ལྟོས་ན་ཟེར་དུས་ད། དྲི་བ་གཉིས་པའི་སྐད་ཆ་རེད། མི་ལྟོས་ན་སྟེ། ཨ་ནི་དྲི་བ་གཉིས་པ་ལྟར་དུ། ཨ་ནི་ད། ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་མི་ལྟོས་ཟེར་ཁས་ལེན་པ་ཡིན་ན་ཟེར་ལབ་པ་རེད། དེ་རྟགས་རེད། ཨ་ནི་ཐེ་ཚོམ་ཟ་བའི་དུས་ན་ཡང་ངེས་པར་བྱ་བ་ཡོད་པས། ཐེ་ཚོམ་ཟ་བའི་རྟགས་ལྟར་སྣང་ཟེར་ན་ཆོས་ཅན་རེད། གཅོད་མི་ནུས་པར་ཐལ་ཟེར་ན་ཐལ་བ་རེད། ཨ་ནི་ཐེ་ཚོམ་ཟ་བའི་དུས་ན་ཡང་ངེས་པར་བྱ་བ་ཡོད་པས་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་སྟེ། ཐེ་ཚོམ་ཟ་བཞིན་པའི་དུས་སུ་ངེས་པར་བྱ་བ། དུ་བ་དང་བྱས་པ་ལ་སོགས་ཡོད་པ་ཡིན་དུས་དེ་འདྲའི་ཐེ་ཚོམ་ཟ་བཞིན་པའི་རྟགས་དུ་བ་ལ་སོགས་པ་ཆོས་ཅན། གཅོད་མི་ནུས་པར་ཐལ་ལོ་སྟེ་རྟགས་ཡང་དག་ཡིན་པའི་སྐབས་སྲིད་པར་ཐལ་ཟེར་བ་རེད། མི་ལྟོས་ན་སྟེ་ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་བློ་ལ་མི་ལྟོས་པར་ཁས་བླངས་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ང་ཚོ་ལན་སྤྲད་པ་རེད། དེ་ནས་ད་བློ་ལ་ལྟོས་ཀྱང་ཟེར་ན། བློ་ལ་ལྟོས་ཀྱང་སྟེ་ངེས་པར་བྱ་བ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་རྟོག་པའི་བློ་ལ་ལྟོས་པ་ཡིན་ན་ཡང་ཟེར་བ་རེད། དུ་བ་དང་བྱས་པ་ལ་སོགས་པ་སྟེ་ངེས་པར་བྱ་བ་དུ་བ་དང་བྱས་པ་ལ་སོགས་པ་རྣམས་དོན་ཆོས་མ་ཡིན་པར་མི་འགྱུར་ཏེ། སྣང་བཏགས་གཅིག་ཏུ་འཁྲུལ་བའི་དངོས་པོ་མ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་སྣང་བཏགས་གཅིག་ཏུ་འཛིན་པའི་ཕྱིར་རོ། གནས་ལུགས་ལ་འཇུག་པའི་སྐབས་སུ་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་དགག་སྒྲུབ་བྱེད་པའི་ཕྱིར་ཟེར་བ་རེད། འོ་ད་འདིའི་བར་དུ་ས་བཅད་གཉིས་པ་རེད། ད་ལྟ་འདི། དང་པོ་འདི་ལ་གཞན་གྱི་ཀླན་ཀ་མེད་ཟེར་བའི་ཀླན་ཀ་གསུམ་གྱི་གནོད་པ་ཡོང་གི་མ་རེད་ཟེར་བའི་ཀླན་ཀ་གཉིས་ཕྱིན་པ་རེད། ད་གསུམ་པ་ཧ་ཅང་ཐལ་བ་རེད། ཧ་ཅང་ཐལ་བའི་རྩོད་པ་སྤང་བ་ལ་གསུམ་པ་ཧ་ཅང་ཐལ་བའི་རྩོད་པ་སྤང་བ་ལ་ལྔ་ཡོད་རེད། དེ་ནས་སྤོང་བ་ལ་དེ་ནི་ལྔ་ཡོད་རེད་བ། ག་སོ་རེད། སྐྱེས་བུ་ཀུན་གྱིས་ངེས་ཕྱིར་ཐལ་བའི་རྩོད་པ་སྤང་བ། གཅིག་རེད། རྟགས་ལས་རྟག་འཛིན་གསུམ་མི་སྐྱེ་བར་ཐལ་བའི་རྩོད་པ་སྤང་བ་གཉིས་རེད། ཡུལ་ཡུལ་ཅན་རྒྱུ་འབྲས་ཕྱིན་ཅི་ལོག་ཏུ་ཐལ་བའི་རྩོད་པ་སྤང་བ་དང་གསུམ་རེད། དགག་རྟགས་མི་རྟག་པར་ཐལ་བའི་རྩོད་པ་སྤང་བ་དང་བཞི་རེད། ཨ་ནི་མཚན་ཉིད་མཚུངས་པར་ཐལ་བའི་རྩོད་པ་སྤང་བ་དང་ལྔ་བྱས། ཡོད་པ་ལས་ཟེར་བ་ད་དང་པོ་སྐྱེས་བུ་ཀུན་གྱིས་ངེས་པར་བྱ་བར་ཐལ་བ་ཟེར། སྐྱེས་བུ་ཀུན་གྱིས། སྐྱེས་བུ་ཀུན་གྱིས་ཟེར་ད་མི་ཚང་མས་ད་ངེས་བྱར་ཐལ་བ་ཟེར་བ་རེད་ད། ག་རེ་ཟེར་ན་རྟགས་དེ། དེ་ནས་རྟགས་དེ་ད་ཁོ་དོན་གྱི་ཆོས་རེད་འདུག་རྟགས་དེ་དངོས་པོ་རེད། རྟགས་དེ་དངོས་པོ་ཡིན་དུས་གཅིག་གིས་ངེས་དགོས་ན་ཐམས་ཅད་ངེས་པར་ཐལ་གྱི་འདུག་ཟེར་བའི་སྐད་ཆ་རེད། སྐྱེས་བུ་ཀུན་གྱིས་ངེས་བྱར་ཐལ་བའི་རྩོད་པ་སྤང་བ་ལ་ཨ་ནི་རྩོད་པ་དགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་དགོད་པ་ནི་ཟེར་བ་རེད། བཻ་ཌཱུརྱ་སྔོན་པོ། ད་བཻ་ཌཱུརྱ་སྔོན་པོ་དོན་ཆོས་ཡིན་པས་སྐྱེས་བུ་ཀུན་ལ་ལྟོས་ན་སྔོན་པོར་སྣང་བ་བཞིན་དུ་སྟེ་ཟེར་བ། བཻ་ཌཱུརྱ་སྔོན་པོ་དེ་དོན་ལ་ཡོད་པའི་དངོས་པོ་རེད། དོན་ལ་ཡོད་པའི་དངོས་པོ་གཅིག་ལ་སྔོན་པོར་མཐོང་ན་ཐམས་ཅད་ལ་སྔོན་པོར་མཐོང་གི་ཡོད་རེད་ཟེར་བ་རེད། ད་བྱས་ན་བཻ་ཌཱུརྱ་སྔོན་པོ་དོན་ཆོས་ཡིན་པས་སྐྱེས་བུ་ཀུན་ལ་ལྟོས་ན་སྔོན་པོར་གནས་པ་བཞིན་དུ་སྟེ། བཻ་ཌཱུརྱ་སྔོན་པོ་དེ་དོན་ལ་ཡོད་པའི་དངོས་པོ་རེད། དོན་ལ་ཡོད་པའི་དངོས་པོ་ཡིན་ཙང་གཅིག་ལ་སྔོན་པོར་མཐོང་ན་ཐམས་ཅད་ལ་སྔོན་པོར་མཐོང་གི་ཡོད་རེད་ཟེར། དཔེ་དེ་བཞིན་དུ་རྟགས་ཐམས་ཅད་ཀྱིས་ངེས་པར་འགྱུར་རོ་སྟེ། རྟགས་ཀྱང་དོན་ལ་ཡོད་པའི་དངོས་པོ་ཡིན་དུས་གཅིག་གིས་ངེས་ན་ཚང་མས་ངེས་དགོས་ཀྱི་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ད་ངེས་པ་ཟེར་དེ་དོན་དག་ལབ་ཀྱི་ཡོད་རེད། དཔེར་ན་བཻ་ཌཱུརྱ་དེ་དོན་ལ་ཡོད་པའི་དངོས་པོ་རེད། དོན་ལ་ཡོད་པའི་དངོས་པོ་རེད། བྱས་ཙང་གཅིག་ལ་སྔོན་པོར་སྣང་ན་ཐམས་ཅད་ལ་སྔོན་པོར་སྣང་གི་ཡོད་རེད། དེ་ནང་བཞིན་རྟགས་ཀྱང་དོན་ལ་ཡོད་པའི་དངོས་པོ་ཡིན་དུས་གཅིག་ལ་གཅིག་གིས་ངེས་ན་ཐམས་ཅད་ཀྱིས་ངེས་པར་ཐལ་བའི་ངེས་པར་ངེས་དགོས་ཀྱི་རེད་ཟེར་བ་རེད། མདོར་ན་བྱས་ཙང་བཻ་ཌཱུརྱ་སྔོན་པོ་དོན་ཆོས་ཡིན་པས་སྐྱེས་བུ་ཀུན་ལ་ལྟོས་ན་སྔོན་པོར་གནས་པ་བཞིན་དུ་སྟེ། བཻ་ཌཱུརྱ་གི་སྔོན་པོ་དེ་དོན་དམ་དུ་ཡོད་པའི་དངོས་པོ་ཡིན་དུས་གཅིག་ལ་སྔོན་པོར་སྣང་ན་ཐམས་ཅད་ལ་སྔོན་པོར་སྣང་གི་ཡོད་རེད། དཔེ་དེ་བཞིན་རྟགས་ཐམས་ཅད་ཀྱིས་ངེས་པར་འགྱུར་རོ་སྟེ། དཔེ་དེ་བཞིན་རྟགས་ཀྱང་དོན་དམ་དུ་ཡོད་པའི་དངོས་པོ་ཡིན་དུས་གཅིག་གིས་ངེས་ན་ཐམས་ཅད་ཀྱིས་ངེས་དགོས་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ང་ཚོ་ལན་སྤྲད་པ་རེད། ཁོ་བོ་ཅག་བློའི་ཆོས་དོན་དུ་འཛིན་པ་ཡིན་པས་སྐྱོན་མེད་དོ་སྟེ་ཟེར་བ་རེད། སྐྱོན་མེད་དོ་སྟེ་ཟེར་བ་རེད། ང་ཚོའི་ལུགས་སྲོལ་ལ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ལ་རྟགས་ཟེར་ནས་ལབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་གཅིག་གིས་ངེས་ན་ཀུན་གྱིས་ངེས་དགོས་པར་ཐལ་བའི་སྐྱོན་ང་ཚོ་ལ་ཡོད་མ་རེད་ཟེར་བ་རེད། ཁོ་བོ་ཅག་བློའི་ཆོས་དོན་ཆོས་སུ་དོན་དུ་འཛིན་པ་ཡིན་པས་སྐྱོན་མེད་དོ་སྟེ། ང་ཚོའི་ལུགས་སྲོལ་ལ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱིའི་སྟེང་དུ་རྟགས་བཞག་གི་ཡོད་རེད། བཞག་ཚར་དུས་ཨ་ནི་གཅིག་གིས་ངེས་ན་ཀུན་གྱིས་ངེས་པར་ཐལ་བའི་སྐྱོན་ང་ཚོ་ལ་ཡོད་མ་རེད་ཟེར་བ་རེད། དེ་ད་རྩོད་པ་དང་པོ་དེ་རེད། ད་གཉིས་པ་རྟགས་ལས་རྟག་འཛིན་སེམས་མི་སྐྱེ་བར་ཐལ་བ་ཟེར་བ་རེད། ག་རེ་ཟེར་ང་ཚོས་མ་ངེས་ན་རྟགས་མ་རེད་ལབ་རེད་བ། རྟག་འཛིན་སེམས་དེ། རྟག་འཛིན་སེམས་དེ་ཁོས་ཟེར་ན་རྟག་འཛིན་སེམས་རྟགས་ལ་སྐྱེ་དགོས་ཀྱི་ཡོད་རེད་ཟེར་བ་རེད། ང་རང་ཚོ་རྟག་འཛིན་སེམས་དེ་ཚུལ་གསུམ་ངེས་པའི་རྟགས་ལ་སྐྱེ་བ་ཁས་ལེན་གྱི་མ་རེད། རྟགས་སུ་བཀོད་ཡག་གི་ལ་ཡི་དུ་བ་ལྟ་བུ་ཅིག་ལ་སྐྱེ་བར་ཁས་ལེན་གྱི་ཡོད་རེད། ད་དེ་རྟག་འཛིན་སེམས་ཟེར་དེ། བྱས་ཙང་ཁོས་གི་ཟེར། ད་རྩ་བ་རྩོད་པ་རྒྱག་པའི་རྒྱུ་མཚན་འདི་རེད། མ་ངེས་ན་རྟགས་མ་ཡིན་ན་དེ་ནི་རྟག་འཛིན་སེམས་དེ་རྟགས་ལ་སྐྱེ་ཐུབ་ས་མ་རེད་ཟེར་བ་རེད། སྐྱེ་ཐུབ་ས་མ་རེད། ཡིན་ན་ཡང་རྟག་འཛིན་སེམས་རྟགས་ལ་སྐྱེ་བར་གཞུང་ནས་གསུངས་པ་ཡིན་དུས་ཁྱོད་རང་འགྲིག་མི་འདུག་ཟེར་བ་རེད། བྱས་ཙང་རྟགས་ལས་རྟག་འཛིན་སེམས་མི་སྐྱེ་བར་ཐལ་བའི་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་དགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་དགོད་པ་ནི་ཟེར་བ་རེད། ཚུལ་གསུམ་མ་ངེས་པའི་སྔར་རྟགས་མ་ཡིན་པས་དེ་ལས་རྟག་འཛིན་སྐྱེས་པ། སྐྱེས་པ། ད་འདི་འདྲ་ཐལ་འགྱུར་བཟོས་པ་ཡིན་ན་ནི་འདི་འདྲ་རེད། དང་པོ། གཉིས་པ། རྟགས་ལས་རྟག་འཛིན་མི་སྐྱེ་བར་ཐལ་བའི་རྩོད་པ་སྤོང་བ་ལ། ཨ་ནི་རྩོད་པ་དགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་དགོད་པ་ནི་ཟེར་བ་རེད། ད་དེ་ནས་ཚུལ་གསུམ་མ་ངེས་པའི་སྔར་རྟགས་མ་ཡིན་པས་དེ་ལས་རྟག་འཛིན་སེམས་སྐྱེས་པ་ཟེར་ཏེ་རྟགས་རེད། དེ་ཟེར་ན་ཆོས་ཅན་རེད། རྟགས་མ་ཡིན་པ་ལས་རྟག་འཛིན་སྐྱེ་བར་འགྱུར་རོ་ཟེར་ན་ཐལ་བ་རེད། རེད། ད་དེ་རེད། རྩ་བ་ཐུག་ས་འདྲ་བ་དེ་མ་ངེས་ན་རྟགས་མ་རེད་ལབ་ར། དེ་འདི་ལ་ལབ་ཀྱི་རེད། ད་བྱས་ཙང་དེ་ནས་ཚུལ་གསུམ་མ་ངེས་པའི་སྔར་རྟགས་མ་ཡིན་པས་དེ་ལས་ རྟག་འཛིན་སྐྱེས་པ་ཟེར་ན་རྟག། དེ་ཟེར་ན་ཆོས་ཅན། ཨ་ནི་རྟགས་མ་ཡིན་པ་ལས་རྟག་འཛིན་སྐྱེ་བར་འགྱུར་རོ་ཟེར་ན་ཐལ་བ་རེད། ཨ་ནི་རྟགས་དེ་སྟེ། ད་དེ་སྟེ་རྟག་འཛིན་གྱི་སེམས་ཆོས་ཅན་ཟེར་བ་རྟག་འཛིན། ད་རྟག་འཛིན་གྱི་སེམས་ཆོས་ཅན། རྟགས་མ་ཡིན་པ་ལས་རྟག་འཛིན་སྐྱེ་བར་འགྱུར་རོ་སྟེ། རྟགས་མ་ཡིན་པ་ལས་སྐྱེ་བར་ཐལ་ཟེར་བ་རེད། དེ་སྟེ་རྟག་འཛིན་གྱི་སེམས་ཆོས་ཅན། ད་དེ་སྟེ་ཁྱེད་རང་ལྟར་ན་རྟག་འཛིན་གྱི་སེམས་ཆོས་ཅན། རྟགས་མ་ཡིན་པ་ལས་རྟག་འཛིན་སྐྱེ་བར་འགྱུར་རོ་སྟེ། རྟགས་མ་ཡིན་པ་ལས་སྐྱེ་བར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་རྒྱུ་མཚན་ཚུལ་གསུམ་མ་ངེས་པའི་སྔར་རྟགས་མ་ཡིན་པས་དེ་ལས་རྟག་འཛིན་སྐྱེ་བ་སྟེ། ཨ་ནི་དེ་ག་སོ་རེད། རྟག་འཛིན་སྐྱེ་བ་སྟེ། དེ་རེད་བ། ག་སོ་རེད། ཚུལ་གསུམ་མ་ངེས་པའི་སྔོན་དུ་དུ་བ་ལྟ་བུ་དེ་རྟགས་མ་ཡིན་པར་ཁྱེད་རང་གིས་ཁས་བླངས་པ་གང་ཞིག་ཡིན་ན་ཡང་དུ་བ་ལྟ་བུ་དེ་ལས་རྟག་འཛིན་སེམས་སྐྱེ་བ་ཡང་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་ལ་དེ། གཉིས་པ་རྟགས་ལས་རྟག་འཛིན་སེམས་མི་སྐྱེ་བར་ཐལ་བའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། དེ་ནི་ཚུལ་གསུམ་མ་ངེས་པའི་སྔར་རྟགས་མ་ཡིན་པས་དེ་ལས་རྟག་འཛིན་སྐྱེས་པ་ཟེར་ན་རྟགས། དེ་ཟེར་ན་ཆོས་ཅན། རྟགས་མ་ཡིན་པ་ལས་རྟག་འཛིན་སེམས་སྐྱེ་བར་འགྱུར་རོ་ཟེར་ན་ཐལ་བ་རེད། ཨ་ནི་དེ་སྟེ། ཁྱེད་རང་ལྟར་ན་རྟག་འཛིན་སེམས་ཆོས་ཅན་ཟེར་བ་རེད། རྟགས་མ་ཡིན་པ་ལས་རྟག་འཛིན་སྐྱེ་བར་འགྱུར་རོ་སྟེ། རྟགས་མ་ཡིན་པ་ལས་སྐྱེ་བར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཚུལ་གསུམ་མ་ངེས་པར་རྟགས་མ་ཡིན་པས་དེ་ལས་རྟག་འཛིན་སྐྱེས་པ་སྟེ། ཨ་ནི་ཚུལ་གསུམ་མ་ངེས་པའི་སྔོན་དུ་རྟག་འཛིན་སེམས། ཚུལ་གསུམ་མ་ངེས་པའི་སྔོན་དུ་རྟགས་མ་ཡིན་པར་ཁྱེད་རང་གིས་ཁས་བླངས། ཨ་ནི་དེ་འདྲའི་རྟགས་མ་ཡིན་པ་དེ་རྟག་འཛིན་སེམས་སྐྱེ་བ་ཡང་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བྱུང་ན་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་དེ་ཟེར་ན་ད་ཆོས་ཅན་རེད། རྟགས་མ་ཡིན་པ་ལས་རྟག་འཛིན་སྐྱེ་བར་འགྱུར་རོ་ཟེར་ཐལ་བ་རེད། ཨ་ནི་ཚུལ་གསུམ་མ་ངེས་པའི་སྔར་རྟགས་མ་ཡིན་པ་དེ་ལས་རྟག་འཛིན་སྐྱེས་པ་ཟེར་ན་རྟགས་རེད། ཨ་ནི་དེ་སྟེ་ཁྱེད་རང་ལྟར་ན། དེ་ནས་རྟག་འཛིན་སེམས་ཆོས་ཅན་ཟེར། རྟགས་མ་ཡིན་པ་ལས་རྟག་འཛིན་སེམས་སྐྱེ་བར་འགྱུར་རོ་སྟེ། རྟགས་མ་ཡིན་པ་ལས་སྐྱེ་བར་ཐལ་ཟེར་བ་ག་རེ་ཟེར་ན། ཚུལ་གསུམ་མ་ངེས་པའི་སྔར་རྟགས་མ་ཡིན་པས་དེ་ལས་རྟག་འཛིན་སེམས་སྐྱེས་པ་སྟེ། ཚུལ་གསུམ་མ་ངེས་པའི་སྔོན་དུ་དུ་བ་ལྟ་བུ་དེ་རྟགས་མ་ཡིན་པར་ཁྱེད་རང་གིས་ཁས་བླངས། དེ་འདྲའི་དུ་བ་ལྟ་བུ་དེ་ལས་རྟག་འཛིན་སེམས་སྐྱེ་བ་ཡང་ཁྱེད་རང་གིས་ཁས་བླངས་པའི་ཕྱིར། ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན། ད་ལྟའི་ང་ཚོའི་ཐལ་འགྱུར་དེ་ལ་ཁྱེད་རང་གིས་འདོད་ལན་སྤྲད་པ་ཡིན་ན་ཟེར་བ། འདོད་ན། དེ་ནས་རྟགས་མ་ཡིན་པ་ལས་སྐྱེ་བར་ཐལ་ཟེར། ད་ལྟའི་ཐལ་འགྱུར་དེ་ལ་འདོད་ལན་སྤྲད་པ་ཡིན་ན། དེ་ནས་གཞུང་དང་འགལ་གྱི་འདུག་ཟེར། གཞུང་ལས་རྟག་འཛིན་སེམས་དེ་རྟགས་ལས་སྐྱེ་བར་གསུངས་བཞག་ཟེར་བ་རེད། འདི་ལྟར་དངོས་གང་ཅི་འདྲ་བ། དེ་འདྲ་དེ་ནི་རྟག་འཛིན་གྱི། དེ་འདྲ་དེ་ནི་རྟག་སེམས་ཀྱི་རྒྱུ་ཡིན། དེ་ལས་དེ་ལྟ་ཡི་དངོས་ལས་དེ་སྐྱེས་རྟགས་ཅན་བློ་ཞེས་པ་སྟེ་ཟེར་བ་རེད། ད་དེ་ལྟ་ཡི་དངོས་ལས་དེ་སྐྱེས་རྟགས་ཅན་བློ་ཟེར་དུས་དངོས་དང་པོར་བཤད། དེ་ནས་འདི་ལྟར་དངོས་གང་ཅི་འདྲ་བ། དེ་ནི་དེ་འདྲའི་རྟག་སེམས་ཀྱི་རྒྱུ་ཡིན། དེ་ལས་བར་དུ་གཉིས་པར་བཤད། བྱས་ཙང་ད། དེ་ལྟ་ཡི་དངོས་ལས་དེ་སྐྱེས་རྟགས་ཅན་བློ་སྟེ་ཟེར་བ་རེད། དེ་ནས་ལ་ལ་མེ་ཡོད་པར་རྟོགས་པའི་དུ་བའི་རྟགས་ལས་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དེ་ཟེར་བ་རེད། དུ་བའི་རྟགས་ལས་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དེ། ལའི་མེ་ལ་བརྒྱུད་ནས་འབྲེལ་བ་ཡོད་རེད། དངོས་སུ་འབྲེལ་བ་ཡོད་མ་རེད། བརྒྱུད་ནས་འབྲེལ་བ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ལྟ་ཡི་དངོས་ལས་དེ་སྐྱེས་རྟགས་ཅན་བློ་སྟེ། དུ་བའི་རྟགས་ལ་བརྟེན་ནས་དོན་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དེ། ཨ་ནི་ལའི་མེ་ལ་བརྒྱུད་ནས་འབྲེལ་བ་ཡོད་རེད་ཟེར་བ་རེད། བརྒྱུད་ནས་འབྲེལ་བ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་འདི་ལྟར་དངོས་གང་ཅི་འདྲ་བ། དེ་འདྲ་དེ་འདྲའི་རྟག་སེམས་ཀྱི་རྒྱུ་ཡིན། དེ་ལས་ཏེ། ཨ་ནི་དེ་འདྲའི་ལ་མེ་ལྡན་དུ་རྟོགས་པའི་རྗེས་དཔག་ཚད་མ་ཁྱོད། དེ་ནི་ལ་ལ་མེ་ཡོད་པ་དེ་ལྟར་གྲུབ་པའི་རྟག་འཛིན་གྱི་སེམས་ལས་སྐྱེ་བ་རེད་ཟེར་བ་རེད། དེ་འདྲའི་རྟག་འཛིན་སེམས་དེ་རྟགས་ལའི་དུ་བ་ལ། ལའི་དུ་བ་ལ་བརྟེན་ནས་སྐྱེས་པ་རེད་ཟེར་ནས་གཞུང་ནས་གསུངས་འདུག་ཟེར། གཞུང་ནས་གསུངས་འདུག་ཟེར། དེ་གསུངས་འདུག་བྱས་ཙང་ལའི་དུ་བ་དེ་རྟགས་ཡིན་པར་རྟགས་རེད་དེ་བ་རེད། ཁྱེད་རང་གིས་ལའི་དུ་བ་དེ་རྟགས་མ་རེད་ལབ་གི་འདུག་ཨ་ནི་ཚད་མ་རྣམ་འགྲེལ་དང་འགལ་ཞེས་ཟེར་བྱུང་ན་ཟེར་བ་རེད། ད་དེ་ནས་ཚུལ་གསུམ། དེ་རེད་བ། ཚུལ་གསུམ་ངེས་པའི་སྔར་རྟགས་མ་ཡིན་པས་དེ་ལས་རྟག་འཛིན་སྐྱེ་བ་ཟེར་ན་རྟགས། དེ་ཟེར་ན་ཆོས་ཅན། རྟགས་མ་ཡིན་པ་ལ་རྟག་འཛིན་སྐྱེ་བར་འགྱུར་རོ། ཐལ་བ་འདོད་ན་ཨ་ནི་ཐལ་བ་ལ་ལན་སྤྲད་པ་རེད། འདོད་ན་དེ་སྟེ། ཨ་ནི་ཁྱེད་རང་ལྟར་ན་རྟག་འཛིན་སེམས་ཆོས་ཅན། རྟགས་མ་ཡིན་པ་ལས་རྟག་འཛིན་སེམས་པ་སྐྱེ་བར་འགྱུར་རོ་སྟེ། རྟགས་མ་ཡིན་པ་ལས་སྐྱེ་བར་ཐལ་ཟེར་བ་རེད། ཚུལ་གསུམ་ངེས་པའི་སྔར་རྟགས་མ་ཡིན་པས་དེ་ལས་སྐྱེས་པ་སྟེ། ཨ་ནི་ཚུལ་གསུམ་མ་ངེས་པའི་སྔར་དུ་བ་དེ་རྟགས་མ་ཡིན་པར་ཡང་ཁྱེད་རང་གིས་ཁས་བླངས། དེ་འདྲའི་དུ་བ་དེ་ལས་རྟག་འཛིན་སེམས་སྐྱེས་པ་ཡང་ཁྱེད་རང་གིས་ཁས་བླངས་པའི་ཕྱིར། ཐལ་འགྱུར་བཏང་བ་རེད། དེ་ནི་ཐལ་འགྱུར་ལ་འདོད་ན་འདོད་ལན་སྤྲད་པ་ཡིན་ན། རྟགས་མ་ཡིན་པ་ལས་སྐྱེ་བར་ཐལ་འདོད་ཟེར་བ་ཡིན་ན་ཚད་མ་རྣམ་འགྲེལ་ལས་འགལ་གྱི་འདུག་ཟེར། ཚད་མ་རྣམ་འགྲེལ་ལས་རྟག་འཛིན་སེམས་དེ་རྟགས་ལས་སྐྱེ་བར་གསུངས་འདུག་ཟེར་བ་རེད། ད་ཁྱེད་འདོད་ལན་སྤྲད་པ་ར། རྟགས་མ་ཡིན་པ་ལས་སྐྱེ་བར་ཁས་བླངས་པ་རེད། ཚད་མ་རྣམ་འགྲེལ་ལས་རྟགས་ལས་སྐྱེ་བར་གསུངས་འདུག་དེ་དང་འགལ་ཟེར་བ་རེད། བྱས་ཙང་འདི་ལྟར་དངོས་གང་ཅི་འདྲ་བ་དེ་ནི་དེ་འདྲའི་རྟག་སེམས་ཀྱི་རྒྱུ་ཡིན། དེས་ན་དེ་ཡིན་དེ་ལ་སྟེ་དེ་བྱས་མཇུག་ལ་ཤེས། དེ་ལྟ་ཡི་དངོས་ལས་དེ་སྐྱེས་རྟག་ཅན་བློ་ངེས་ལ་ཤེས་བྱས། ད་དེ་ལྟ་ཡི་དངོས་ལས་དེ་སྐྱེས་རྟག་ཅན་བློ་སྟེ། དེ་ནས་ད་དུ་བའི་རྟགས་ལ་བརྟེན་ནས་ལ་མེ་ལྡན་རྟོགས་པའི་རྗེས་དཔག་ཚད་མ་དེ། ལ་ཡི་མེ་ལ་བརྒྱུད་ནས་འབྲེལ་བ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཅི་ལྟར་དངོས་ལས་དངོས་གང་ཅི་འདྲ་བ་དེ་ནི་དེ་འདྲའི་རྟག་སེམས་ཀྱི་རྒྱུ་ཡིན་དེ་ལས་ཏེ། ལ་མེ་ལྡན་རྟོགས་པའི་རྗེས་དཔག་ཚད་མ་དེ། ལ་མེ་ལྡན་དུ་དེ་ལྟར་སྒྲུབ་མཁན་གྱི་རྟག་འཛིན་སེམས་ལས་སྐྱེས། དེ་འདྲའི་རྟག་འཛིན་སེམས་དེ་རྟགས་ལ་ཡི་དུ་བ་ལ་བརྟེན་ནས་སྐྱེས་པ་རེད་ཟེར་ན་གཞུང་ནས་དངོས་སུ་གསུངས། ཁྱེད་རང་གིས་ད་ལྟའི་རྟགས་ལ་འདོད་ལན་འདི་ནི་དེ་ནི་རྟགས་ལས་མ་སྐྱེས་པ་རེད་ལབ་དེ་གཉིས་འགལ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ལན་སྤྲད་པ་རེད། ད་ལན་སྤྲད་པ་རེད་བ། ཁོ་བོ་ཅག་རྟགས་སུ་དགོད་བྱའི་ངོ་བོ་དུ་བ་དང་བྱས་པ་སོགས་ལས་རྟག་འཛིན་སེམས་སྐྱེ་བར་འདོད་ཀྱི་སྟེ་ཟེར་བ་རེད། ང་ཚོའི་ལུགས་སྲོལ་ལ། དེ་ནི། རྟགས་སུ་བཀོད་ཡ། སྒྲ་ཡི་བྱས་པ་ལྟ་བུ་དང་། རྟགས་སུ་བཀོད་ཡ། ལ་ཡི་དུ་བ་ལྟ་བུ་ལས་ད་འདི་འདྲས་བྱས་རེད། ཁོ་བོ་ཅག་རྟགས་སུ་དགོད་བྱའི་ངོ་བོ། དུ་བ་དང་བྱས་པ་ལ་སོགས་ལ་རྟག་འཛིན་སེམས་སྐྱེ་བར་འདོད་ཀྱི་སྟེ། ང་ཚོའི་ལུགས་སྲོལ་ལ། དེ་ནི་ལ་ཡི་དུ་བ་ལྟ་བུ་ལས་འབྲས་བུ་རྟག་འཛིན་སེམས་སྐྱེ་བར་ཁས་བླངས། སྒྲ་ཡི་བྱས་པ་ལྟ་བུ་ལས་ཨ་ནི་ད་རྟག་འཛིན་སེམས་སྐྱེ་བར་ཁས་བླངས་ཀྱི་ཡོད་མ་གཏོགས་ཟེར་བ་རེད། རྟགས་ཀྱི་མཚན་ཉིད་ཚུལ་གསུམ་ངེས་པ་ལས་སྐྱེ་བར་མི་འདོད་དོ་སྟེ་ཟེར་བ་རེད། ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་རྟག་འཛིན་སེམས་སྐྱེ་བར་ང་ཚོས་ཁས་ལེན་གྱི་མེད་ཟེར་བ་རེད། བྱས་ཙང་རྣམ་འགྲེལ་དང་འགལ་དོན་མེད་ཟེར་བ་རེད། ཁོ་བོ་ཅག་རྟགས་སུ་དགོད་བྱའི་ངོ་བོ་དུ་བ་དང་བྱས་པ་སོགས་ལས་རྟག་འཛིན་སེམས་སྐྱེ་བར་འདོད་ཀྱི་སྟེ། ང་ཚོའི་ལུགས་སྲོལ་ལ་ཟེར་བ་རེད། དེ་ནས། ལ་ཡི་དུ་བ་ལྟ་བུ་ལས་འབྲས་བུ་རྟག་འཛིན་སེམས་སྐྱེ་བར་ཁས་བླངས། སྒྲ་ཡི་བྱས་པ་ལྟ་བུ་ལས་འབྲས་བུ་རྟག་འཛིན་སེམས་སྐྱེ་བར་ཁས་ལེན་གྱི་ཡོད་མ་གཏོགས། རྟགས་ཀྱི་མཚན་ཉིད་ཚུལ་གསུམ་ངེས་པ་ལས་སྐྱེ་བར་མི་འདོད་ཟེར་ན། ཚུལ་གསུམ་ཚང་བའི་རྟགས་ལས་རྟག་འཛིན་སེམས་སྐྱེ་བར་ཁས་ལེན་གྱི་མེད་ཟེར་བ། བྱས་ཙང་ཚད་མ་རྣམ་འགྲེལ་དང་འགལ་འགྲོ་གི་མ་རེད་ཟེར་བ་རེད། ད་དེ་ནས་རྩོད་པ་གསུམ་པ་རེད། རྩོད་པ་གསུམ་པ་དེ་གསུམ་པ་ཡུལ་ཡུལ་ཅན་རྒྱུ་འབྲས་ཕྱིན་ཅི་ལོག་ཏུ་ཐལ་བའི་རྩོད་པ་སྤང་བ་ནི་ཟེར། ནམ་རྒྱུན་ཡུལ་དེ་ནི་འབྲས་བུ། ནམ་རྒྱུན་ཡུལ་དེ་རྒྱུ། ཡུལ་ཅན་དེ་བློ་རེད། ག་ཚོད་འབྲས་བུ་རེད། ནམ་རྒྱུན་ཡིན་ན་དེ་རེད་བ། ད་དཔེར་ན་བུམ་པ་ལྟ་བུ་དེ་རྒྱུ་བྱས། བུམ་འཛིན་མིག་ཤེས་ལྟ་བུ་དེ་འབྲས་བུ་རེད་བ། ད་ད་རེས་དགུ་ཤུ་ལོ་ཡུལ་ཡུལ་ཅན་བློ་དང་ཡུལ་གཉིས་རྒྱུ་འབྲས་ཕྱིན་ཅི་ལོག་ཆགས་འགྲོ་གི་འདུག་ཟེར་བ་རེད། ཡུལ་དེ་ནམ་རྒྱུན་གྱི་རྒྱུ་དེ་འབྲས་བུ་བཞག་ནམ་རྒྱུན་གྱི་འབྲས་བུ་དེ་རྒྱུ་ཆགས་འགྲོ་གི་འདུག་ཟེར་བ་རེད། བྱས་ཙང་། ཡུལ་ཡུལ་ཅན་རྒྱུ་འབྲས་ཕྱིན་ཅི་ལོག་ཏུ་ཐལ་བའི་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། རྩོད་པ་འགོད་པ་ནི། ཨ་ནི། ད་དེ་ལ་དྲི་བ་བཏང་གི་རེད། དང་པོ་དེ་རེད། དྲི་བ་བཏང་གི་ཡོད་རེད། དྲི་བ་བཏང་གི་ཡོད་རེད། དྲི་བ་བཏང་དུས་སྐབས་ལ་ཨ་ནི་ཚུལ་གསུམ་དེ་ངེས་བྱེད་ཀྱི་བློ་ལ་ལྟོས་པ་ཡིན་ན་ཟེར་བ་རེད། ད་ངེས་པ་བློ་ལ་ལྟོས་ན་ཟེར་ན་ཚུལ་གསུམ་དེ་ངེས་བྱེད་ངེས་པར་བྱེད་མཁན་གྱི་བློ་ལ་ལྟོས་ན་ཟེར་བ་རེད། ད་དང་པོ་ཡུལ་ཡུལ་ཅན་རྒྱུ་འབྲས་ཕྱིན་ཅི་ལོག་ཏུ་ཐལ་བའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། འགོད་པ་ནི་ཅེས། ཚུལ་གསུམ་ངེས་པ་བློ་ལ་ལྟོས་ན་སྟེ། ཚུལ་གསུམ་དེ་ངེས་པར་བྱེད་མཁན་བློ་ལ་ལྟོས་ན། བློ་ཐ་དད་ཀྱི་ལྟོས་སར་སོང་བའི་རྒྱུར་གྱུར་ལ་སྟེ་ཟེར་བ། དེ་ནས་རྒྱུར་གྱུར་ལ་སྟེ་ཟེར་བ། དེ་ནས་ ངེས་པར་བྱེད་མཁན་གྱི་བློ་དེ། ལྟོས་མཁན་ཚུལ་གསུམ་གྱི་ལྟོས་སར་གྱུར་པ་ཡིན་ཙང་། ཨ་ནི་ངེས་བྱེད་ཀྱི་བློ་དེ་རྒྱུ་ཆགས་འགྲོ་འདུག་ཟེར་བ་རེད། འདི་ལ་ལྟོས་པར་ཟེར་ན་པར་མ་རེད། ལྟོས་སར་རེད། བློ་ཐ་དད་ཀྱི་ལྟོས་སར་སོང་བས་རྒྱུར་གྱུར་ལ་ཟེར་དུས་ད། དང་པོ་ཚུལ་གསུམ་ངེས་པ་བློ་ལ་ལྟོས་ན་སྟེ། ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་བློ་ལ་ལྟོས་ན་ཟེར་ལྟོས་ན། བློ་ཐ་དད་ཀྱི་ལྟོས་སར་སོང་བས་རྒྱུར་གྱུར་ལ་སྟེ། ཨ་ནི་ངེས་པར་བྱེད་མཁན་གྱི་བློ་དེ་ལྟོས་མཁན་ཚུལ་གསུམ་གྱི་ལྟོས་ས་ཆགས་སོང་བ་ཡིན་དུས། ཨ་ནི་ངེས་བྱེད་ཀྱི་བློ་དེ་རྒྱུ་ཆགས་འགྲོ་གི་འདུག་ཟེར་བ་རེད། དེ་ནས་ཡུལ་ཐ་དད་ཀྱི་ལྟོས་བཅས་སུ་སོང་བས་འབྲས་བུར་གྱུར་རོ་སྟེ། ཚུལ་གསུམ་དེ་ལྟོས་མཁན་ཡིན་ཙང་ཨ་ནི་འབྲས་བུ་ཆགས་འགྲོ་གི་འདུག་ཟེར་བ་རེད། དེ་ཆགས་ན་ཨ་ནི་ནམ་རྒྱུན་ནས་དེ་ནི་ཡུལ་དེ་རྒྱུ་རེད། ནམ་རྒྱུན་ནས་ཡུལ་ཅན་བློ་དེ་འབྲས་བུ་རེད། ད་རེས་དགུ་ཤུགས་ལོག་ནས་ཡུལ་ཅན་བློ་དེ་རྒྱུ་ཆགས། ཨ་ནི་ཡུལ་དེ་ཨ་ནི་འབྲས་བུ་ཆགས་འགྲོ་གི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། ད་གསུམ་པ། འདི་ལ་ཡུལ་ཟེར་ན་ཚུལ་གསུམ་ལ་ཟེར་གི་རེད། ཡུལ་ཅན་ཟེར་ན་ཚུལ་གསུམ་ངེས་མཁན་གྱི་བློ་དེ་ལ་ཟེར་གི་རེད། ནམ་རྒྱུན་ཡུལ་དང་ཡུལ་ཅན་གཉིས་པོ་དེ་རྒྱུ་འབྲས་རེད། ཡུལ་རྒྱུ། ཨ་ནི་བློ་འབྲས་བུ་རེད། ད་ད་རེས་དགུ་ཤུགས་ལོག་འགྲོ་འདུག་ཟེར་བ་རེད། ཡུལ་གཞི་ག་རེ་ཟེར་ད་ངེས་པ་དེ་གི་རྐྱེན་བྱས་པ་རེད། ཡུལ་ཡུལ་ཅན་རྒྱུན་ཆད་ཕྱིན་ཅི་ལོག་ཐལ་བའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། ཚུལ་གསུམ་ངེས་པ་བློ་ལ་ལྟོས་ན་སྟེ། ངེས་བྱ་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་བློ་ལ་ལྟོས་ན། བློ་ཐ་དད་ཀྱི་ལྟོས་སར་སོང་བས་རྒྱུར་གྱུར་ལ་སྟེ། ཨ་ནི་ངེས་པར་བྱེད་མཁན་གྱི་བློ་དེ། ལྟོས་མཁན་ཚུལ་གསུམ་གྱི་ལྟོས་ས་ཆགས་སོང་བ་ཡིན་དུས། ཨ་ནི་ངེས་པར་བྱེད་མཁན་གྱི་བློ་དེ་རྒྱུ་ཆགས་འགྲོ་གི་འདུག་ཟེར་བ་རེད། ཡུལ་ཐ་དད་ཀྱི་ལྟོས་ཆོས་སུ་སོང་བས་འབྲས་བུར་གྱུར་རོ་སྟེ། ཨ་ནི་ཚུལ་གསུམ་དེ་ལྟོས་མཁན་ཡིན་ཙང་ཨ་ནི་འབྲས་བུ་ཆགས་འགྲོ་གི་རེད། དེ་ལྟར་ན་ཨ་ནི་ཡུལ་ཡུལ་ཅན་རྒྱུ་འབྲས་ཕྱིན་ཅི་ལོག་ཏུ་གྱུར་རོ་ཞེས་ཟེར་བཅུག་ན་ཟེར་བ་རེད། ཨ་ནི་ང་ཚོས་ལན་སྤྲད་པ་རེད། ལན་གཉིས་པ་ལན་སྤྲད་པ་ནི་ངེས་པ་ལ་ཡུལ་སྐྱེ་བར་མི་འདོད་ཀྱི། ངེས་པ་ཉིད་ཡུལ་གྱི་ཆོས་སུ་གཞན་སེལ་གྱིས་བཟུང་བ་མི་འགལ་ལོ་ཟེར་ང་ཚོས་ལན་སྤྲད་པ་གཉིས་པ་ནི། དང་དེ་ངེས་པ་ལས་ཡུལ་སྐྱེ་བར་མི་འདོད་ཀྱི་སྟེ་ཟེར་མི་འདོད་ཀྱི་སྟེ། དེ་ནས་ཚུལ་གསུམ་དེ་ངེས་པར་བྱེད་མཁན་གྱི་དང་། ཚུལ་གསུམ་ངེས་པར་བྱེད་མཁན་གྱི་བློ་ལས་ཨ་ནི་ཚུལ་གསུམ་སྐྱེ་བར་ཁས་ལེན་གྱི་མ་རེད་ཟེར། ང་ཚོས་ངེས་པ་ལས་ཡུལ་སྐྱེ་བར་མི་འདོད་ཀྱི་སྟེ། ཚུལ་གསུམ་ངེས་པར་བྱེད་མཁན་གྱི་བློ་ལས་དེ་ནི་ཚུལ་གསུམ་སྐྱེ་བར་ང་ཚོས་ཁས་ལེན་གྱི་མ་རེད་ཟེར་གྱི་རེད། ཡིན་ན་ཡང་ངེས་པ་ཉིད་བློ་ཆོས་སུ་གཞན་སེལ་གྱིས་བཟུང་བས་མི་འགལ་ལོ་སྟེ། ཡིན་ན་ཡང་ཚུལ་གསུམ་ངེས་པ་ཁོ་རང་རང་དོན་གྱི་ཚུལ་གསུམ་དུ་རྣམ་རྟོག་གིས་བཟུང་། ད་དེ་ཚུལ་གསུམ་ངེས་པ་ཁོ་རང་རང་ཨ་ནི་དོན་གྱི་ཚུལ་གསུམ་དུ་རྣམ་རྟོག་གིས་བཟུང་བ་ཡིན་དུས་ཨ་ནི་ཡུལ་ཡུལ་ཅན་རྒྱུ་འབྲས་ཕྱིན་ཅི་ལོག་ཏུ་ཐལ་བའི་སྐྱོན་ང་ཚོ་ལ་མེད་ཟེར་བ་རེད། འོ་དེ་ཤེས་སོང་བས། ད་བཞི་པ། དགག་རྟགས་མི་འཐད་པར་མི་རྟག་པར་ཐལ་བའི་རྩོད་པ་སྤང་བ་ཞེས་པ་རེད། ད་བཞི་པ། དགག་རྟགས་མི་རྟག་པར་ཐལ་བའི་རྩོད་པ་སྤང་བར་བཤད་པ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། ད་དགག་རྟགས་འདི་རེད། དོན་བྱེད་ནུས་སྟོང་ལ་སོགས་པ། དོན་བྱེད་ནུས་སྟོང་རིམ་དང་ཅིག་ཅར་དོན་བྱེད་པས་སྟོང་པ་རེད། ད་རིམ་དང་ཅིག་ཅར་གྱི་དོན་བྱེད་པས་སྟོང་བ། རིམ་གྱིས་རིམ་གྱིས་ཡང་འབྲས་བུ་སྐྱེ་ཐུབ་མ་ཐུབ། ཅིག་ཅར་དུའང་འབྲས་བུ་སྐྱེ་མ་ཐུབ་པ་ཟེར་བ་རེད། ཨ་ནི་རིམ་དང་ཅིག་ཅར་གྱི་དོན་བྱེད་པས་སྟོང་པ་ལ་སོགས། ད་མདོར་ན་དགག་རྟགས་ཟེར་ན་འདི་རེད་བ། ག་སོ་རིམ་དང་ཅིག་ཅར་གྱི་དོན་བྱེད་པས་སྟོང་པའི་ཕྱིར་ཟེར་འདྲ་བོ། དཔེར་ན་དེ་ནས་དབང་ཕྱུག་ཆོས་ཅན། དབང་ཕྱུག་ཆོས་ཅན་དངོས་པོ་མ་ཡིན་ཏེ། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པའི་ཕྱིར་ཟེར་ན་བཀོད་ན། རྟགས་དེ་དགག་རྟགས་རེད། དེ་དགག་རྟགས་རེད། ད་ཁོ་ཚོ་དབང་ཕྱུག་དེ་རིམ་གྱིས་ཡང་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་ཀྱི་མ་རེད། ཅིག་ཅར་དུ་ཡང་འབྲས་བུ་སྐྱེད་པའི་བྱ་བ་བྱེད་ཐུབ་ཀྱི་མ་རེད་ཟེར་བ་དེ་རྟགས་ནི་དགག་རྟགས་རེད། དེ་འདྲའི་དགག་རྟགས་དེ་མི་རྟག་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་ན། ད་ངེས་པ་དེ་ཚུལ་གསུམ་རྟགས་ལ་ངེས་པ་དགོས་ཀྱི་ཡོད་ན་ཨ་ནི། དགག་རྟགས་དེ་མི་རྟག་པ་ཆགས་འགྲོ་འདུག་ཟེར་བ་རེད། ད་དགག་རྟགས་མི་རྟག་པར་ཐལ་བའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། ཨ་ནི་དོན་བྱེད་པས་སྟོང་པ་ལ་སོགས་པ་ཆོས་ཅན་མི་རྟག་པར་འགྱུར་ཏེ་ཟེར། ཐལ་བ་སྔར་མ་ངེས་པ་ན་རྟགས་མ་ཡིན་ལ་ངེས་པ་ན་རྟགས་སུ་གྱུར་པའི་ཕྱིར་རོ་ཟེར་ན། དེ་ནས་རྟགས་རེད། ཨ་ནི་དོན་བྱེད་པས་སྟོང་པ་ལ་སོགས་པ་སྟེ། རིམ་དང་ཅིག་ཅར་གྱི་དོན་བྱེད་པས་སྟོང་པ་ལ་སོགས་པའི་དགག་རྟགས་ཐམས་ཅད་ཆོས་ཅན་ཟེར་བ་རེད། དོན་བྱེད་པས་སྟོང་པ་ལ་སོགས་པ་སྟེ། རིམ་དང་ཅིག་ཅར་གྱི་དོན་བྱེད་པས་སྟོང་པ་ལ་སོགས་པའི་དགག་རྟགས་ཐམས་ཅད་ཆོས་ཅན། མི་རྟག་པར་འགྱུར་ཏེ་སྟེ། ཁྱོད་མི་རྟག་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྔར་མ་ངེས་པར་རྟགས་མ་ཡིན་ན་ངེས་པ་ན་རྟགས་སུ་གྱུར་པའི་ཕྱིར་རོ་སྟེ། སྔར་རྟགས་ཡིན་པར་ཚད་མས་མ་ངེས་པའི་སྐབས་སུ་ནི་རྟགས་མ་ཡིན། ཕྱིས་རྟགས་ཡིན་པར་ཚད་མས་ངེས་པའི་སྐབས་སུ་ནི་ཁྱོད་རྟགས་སུ་གྱུར་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ལྟར་ད་ག་ཟེ་ག་སོ་རེད། ཚིག་ལ་དྲིས་པའི་རྩོད་པ་འདྲ་བོ་རེད། ག་རེ་ཟེར་ན། དེ་ཁོ། དཔེར་ན་ག་སོ་རིམ་དང་ཅིག་ཅར་དོན་བྱེད་ནུས་པས་སྟོང་པ་དེ་སྔར་རྟགས་ཡིན་པར་མ་ངེས་པའི་སྐབས་སུ་རྟགས་མ་རེད་ཟེར་བ་རེད། ཕྱིས་རྟགས་ཡིན་པར་ཚད་མས་ངེས་པ་ན་རྟགས་སུ་གྱུར་པའི་ཕྱིར་ཟེར་ལན་སྤྲད་པ་རེད། བྱས་ཙང་། དོན་བྱེད་པས་སྟོང་པ་ལ་སོགས་པ་སྟེ། རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པ་ལ་སོགས་པ་དགག་རྟགས་ཐམས་ཅད་ཆོས་ཅན། མི་རྟག་པར་འགྱུར་ཏེ་སྟེ་མི་རྟག་པ་ཡིན་པར་ཐལ། སྔར་མ་ངེས་པ་ན་རྟགས་མ་ཡིན་ན་ངེས་པ་ན་རྟགས་སུ་གྱུར་པའི་ཕྱིར་རོ་སྟེ། སྔ་མ་རྟགས་ཡིན་པར་ཚད་མས་མ་ངེས་པའི་སྐབས་སུ་ནི། དེ་ནི་དགག་རྟགས་དོན་དུ་རྟགས་མ་ཡིན་ལ། ཕྱིས་རྟགས་ཡིན་པར་ཚད་མས་ངེས་པ་ན་གཞི་ནས་རྟགས་སུ་གྱུར་པ་ཡིན་པའི་ཕྱིར་ཞེས་ཕྱིར་ཟེར་བ་ཐལ་འགྱུར་དང་། འདོད་ན་ཟེར་དང་འདོད་ན་ཟེར་དུས་ཨ་ནི་མི་རྟག་པ་ཡིན་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་དངོས་པོར་ཐལ་ལོ་ཟེར། དངོས་པོར་ཐལ་ལོ་ཆོས་ཅན་རང་ཆ་རེད། ཆོས་ཅན། འོ་ན་རིམ་དང་ཅིག་ཅར་གྱི། ད་འདོད་ན་བར་དུ་ལན་སྤྲད་པར་འདོད་ན་ཟེར། ད་མི་རྟག་པ་ཡིན་པར་ཐལ་ཟེར་ན་འདོད་ན་འདོད་ལ་འདོད་ལན་སྤྲད་པ་རེད། དེ་སྤྲད་ན་ཨ་ནི་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པ་ལ་སོགས་པ་དགག་རྟགས་ཐམས་ཅད་ཆོས་ཅན། དངོས་པོར་ཐལ་ལོ་སྟེ་དངོས་པོ་ཡིན་པར་ཐལ། ད་ལྟའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནས་ང་རང་ཚོ་ལན་སྤྲད་པ་རེད། གཉིས་པ་ལན་སྤྲད་པ་ར། དོན་ལ་སྐད་ཅིག་གིས་འཇིག་ན་མི་རྟག་པར་འགྱུར་གྱི་སྟེ་ཟེར་བ་རེད། དོན་ལ་སྐད་ཅིག་གིས་འཇིག་ན་མི་རྟག་པར་འགྱུར་གྱི་སྟེ། དོན་དམ་དུ་སྐད་ཅིག་སྐད་ཅིག་གིས་འཇིག་ན་མི་རྟག་པ་ཟེར་གྱི་རེད་མ་གཏོགས་ཟེར་བ་རེད། བློས་རེས་འཇོག་ཏུ་བཟུང་བས་མི་རྟག་པར་གྱུར་ན་ཧ་ཅང་ཐལ་ལོ་སྟེ། རྣམ་རྟོག་གི་བློས་སྔར་མ་ངེས་པ། སྔར་མ་ངེས་པ་དེ་རྟགས་ཡིན་པ་དང་ཕྱིས་ངེས་པ་རྟགས་སུ་གྱུར་པ་ཙམ་གྱིས། ཨ་ནི་རིམ་དང་ཅིག་ཅར་གྱི་དོན་བྱེད་ནུས་པས་སྟོང་པ་ལ་སོགས་པ། དགག་རྟགས་ཐམས་ཅད་མི་རྟག་པར་གྱུར་ན་ཧ་ཅང་ཐལ་བའི་སྐྱོན་ཡོད་རེད་ཟེར་བ་རེད། ཧ་ཅང་ཐལ་བའི་སྐྱོན་ཡོད་པའི་ཕྱིར་ཟེར་བ་རེད། དཔེར་ན། དོན་ལ་སྐད་ཅིག་གིས་འཇིག་ན་མི་རྟག་པར་འགྱུར་གྱི་སྟེ། དོན་དམ་དུ་སྐད་ཅིག་སྐད་ཅིག་གིས་འཇིག་ན་དེ་ལ་མི་རྟག་པ་ཟེར་གྱི་རེད་མ་གཏོགས་ཟེར་བ། བློས་རེས་འཇོག་ཏུ་བཟུང་བའི་དོན་མི་རྟག་པར་གྱུར་ན་ཧ་ཅང་ཐལ་ལོ་སྟེ། རྣམ་རྟོག་གི་བློས་སྔར་རྟགས། སྔར་མ་ངེས་པའི་སྐབས་སུ་རྟགས་མ་ཡིན་པ་དང་ཕྱིས་ངེས་པའི་སྐབས་སུ་རྟགས་སུ་གྱུར་པ་ཙམ་གྱིས་ཨ་ནི་དགག་རྟགས་ཐམས་ཅད་མི་རྟག་པར་གྱུར་གྱི་ཡོད་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ཧ་ཅང་ཐལ། ནམ་མཁའ་ཡང་དེ་ནི་མི་རྟག་པ་ཆགས་འགྲོ་གི་རེད་ཟེར། ག་རེ་ཟེར་ན། སྔ་མ་སྤྲིན་གྱིས་མ་བཏུམས་པའི་སྐབས་སུ་ནི་ནམ་མཁའ་དྭངས་མ། ཕྱིས་སྤྲིན་གྱིས་བཏུམས་པའི་སྐབས་སུ་ནི་ནམ་མཁའ་དྭངས་མ་མ་ཡིན་པ་ཉིད་དུ་གྱུར་པའི་ཕྱིར་ཟེར་བ། འདི་འདྲ་ཆགས་འགྲོ་གི་རེད་ཟེར་བ་རེད། དེ་སྐྱོན་དུ་གྱུར་ན་སྟེ། དེ་སྐྱོན་དུ་གྱུར་ན་སྟེ་ཟེར། དེ་སྐྱོན་དུ་གྱུར་ན་སྟེ། སྔར་ཚུལ་གསུམ་མ་ངེས་པའི་ཚེ་རྟགས་མ་ཡིན་པ་དང་། ཕྱིས་ཚུལ་གསུམ་ངེས་པའི་ཚེ་རྟགས་ཡིན་པ་ལ་སྐྱོན་ཡོད་ན་ཟེར་བ་རེད། དེ་ནི་དགག་རྟགས་ཐམས་ཅད་མི་རྟག་པར་གྱུར་པ་ལ་སོགས་སྐྱོན། དེ་སྐྱོན་དུ་གྱུར་ན་སྟེ། སྔར་ཚུལ་གསུམ་མ་ངེས་པའི་ཚེ་རྟགས་མ་ཡིན་པ་དང་། ཕྱིས་ཚུལ་གསུམ་ངེས་པའི་ཚེ་རྟགས་ཡིན་པ་ཙམ་ལ། དེ་ནི་རྟགས་ཡིན་ན་དེ་ནི་དགག་རྟགས་ཐམས་ཅད་མི་རྟག་པར་གྱུར་པའི་སྐྱོན་ཡོད་པར་ཁས་བླངས་པ་ཡིན་ན། ཨ་ནི་ངེས་རུང་བ་ལ་ཡང་མཚུངས་སོ་སྟེ། ཨ་ནི་ཁྱེད་རང་དེ་ནི་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གསུམ་ངེས་རུང་བཞག་འདུག་ཨ་ནི་ཚུལ་གསུམ་ངེས་རུང་ལ་ཡང་དེ་ནི་སྐྱོན་ད་ག་རང་ཡོད་རེད་ཟེར་བ་རེད། དེ་ནས་སྔར་ཚུལ་གསུམ་ངེས་རུང་མ་ཡིན་པའི་སྐབས་སུ་ནི་རྟགས་མ་ཡིན་པ། ཕྱིས་ཚུལ་གསུམ་ངེས་རུང་ཆགས་པའི་སྐབས་སུ་རྟགས་ཡིན་པ་ཆགས་ན་དགག་རྟགས་ཐམས་ཅད་མི་རྟག་པ་ཡིན་པར་ཐལ་བའི་སྐྱོན་དེ་ཁྱེད་རང་ལ་མཚུངས་སོ་ཟེར་བ་རེད། ད་ལྔ་པ་མཚན་ཉིད་མཚུངས་པའི་རྩོད་པ་སྤང་བ། ལྔ་པ། ཨ་ནི་མཚན་ཉིད་མཚུངས་པའི། ལྔ་པ་མཚན་ཉིད་མཚུངས་པར་ཐལ་བའི་རྩོད་པ་སྤང་བ་ལ་ཟེར་བ་རེད། རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ན་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ནི་ཟེར་བ་རེད། གཏན་ཚིགས་ལ་ངེས་པ་དགོས་ན་མཚན་ཉིད་ལ་ངེས་པ་དགོས་སོ་ཞེ་ན་ཟེར་བ་རེད། ད་གཏན་ཚིགས་ལ་ངེས་པ་དགོས་ན་སྟེ། རྟགས་ཡང་དག་གི་མཚན་ཉིད་ཟུར་དུ་ཚུལ་གསུམ་ངེས་པ་ཟེར་མཁན་ཅིག་དགོས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། གཏན་ཚིགས་ལ་ངེས་པ་དགོས་པ་ན་སྟེ། རྟགས་ཡང་དག་གི་མཚན་ཉིད་ཟུར་དུ་ཚུལ་གསུམ་ངེས་པ་ཟེར་མཁན་ཅིག་དགོས་ཀྱི་ཡོད་པ་ཡིན་ན། དེ་ནི་ རྒྱུ་མཚན་མཚུངས་པའི་ཕྱིར་ན་མཚན་ཉིད་ལ་ངེས་པ་དགོས་སོ་སྟེ། ཨ་ནི་ག་ཚོད། མཚན་ཉིད་ལ་ཡང་མཚན་ཉིད་ཀྱི་ཟུར་དུ་ངེས་པ་དགོས་ཀྱི་རེད་ཟེར་བཅུག་ན་ཟེར་བ་རེད། ད་གཏན་ཚིགས་ལ་ངེས་པ་དགོས་པ་ན་སྟེ། རྟགས་ཡང་དག་གི་མཚན་ཉིད་ཀྱི་ཟུར་དུ་ཚུལ་གསུམ་ངེས་པ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི། མཚན་ཉིད་ལ་ངེས་པ་དགོས་སོ་སྟེ། རྒྱུ་མཚན་མཚུངས་པའི་ཕྱིར་ན་མཚན་ཉིད་ཟུར་ལ་ཡང་དེ་ནི་ངེས་པ་དགོས་ཀྱི་རེད་ཟེར་བཅུག་ན་ཟེར་བ་རེད། འདོད་པ་ཡིན། འོ་ད་ག་རང་ཡིན་ཟེར་བ་རེད། མཚན་ཉིད་ལ་ཡང་འདོད་པ་ཡིན་ཟེར། མཚན་ཉིད་ལ་ཡང་ངེས་པ་དགོས་པ་ང་ཚོས་ཁས་ལེན་གྱི་ཡིན་ཟེར་བ་རེད། ག་རེ་ཟེར་ན་ཁ་སང་ཅིག་ཕྱིར་རྣོ་ཀོ་ཤེལ་དེ་ལ་སྣ་ཚོགས་ཡོང་གི་རེད་བ། དེ་ནི་འདོད་པ་ཡིན་ཟེར། ད་མཚན་ཉིད་ཀྱི་ཟུར་ལ་ཡང་ངེས་པ་དགོས་པ་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད། ག་རེ་ཟེར་ན་དགག་སྒྲུབ་ཐམས་ཅད་དོན་ལ་མི་བརྟེན་པར་སྒྲ་དོན་ལས་བྱེད་པས་ཏེ་ཟེར། དོན་དམ་དུ་དགག་སྒྲུབ་ཡོད་མ་རེད། དགག་སྒྲུབ་ཐམས་ཅད་རྣམ་རྟོག་གི་དངོས་ཡུལ་ལ་བྱེད་པ་ཡིན་ཙང་ཟེར། མཚོན་བྱ་ངེས་པ་ལ་མཚན་ཉིད་ངེས་པ་དགོས་པ་ཡིན་ཏེ་ཟེར་དུས། ཨ་ནི་མཚོན་བྱ་ངེས་པ་ལ་ངེས་པར་དུ་མཚན་ཉིད་ངེས་པ་དགོས་སྔོན་དུ་འགྲོ་དགོས་རེད་ཟེར་བ་རེད། དེ་ནི་གཞན་སེལ་གྱི་ཡུལ་མ་རྟོགས་པར་ཏེ། སྣང་བཏགས་གཅིག་ཏུ་འཁྲུལ་པའི་མཚན་མཚོན་གཞི་གསུམ་མ་རྟོགས་སོ། གཞན་སེལ་གྱི་ཡུལ་མ་རྟོགས་པར་ཏེ། དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་མཚན་མཚོན་གཞི་གསུམ་མ་གཏོགས། དོན་ལ་མཚན་མཚོན་གྱི་རྣམ་གཞག་ཅུང་ཟད་མེད་དོ་ཟེར་ན། དོན་དམ་དུ་ཨ་ནི་མཚན་མཚོན་གཞི་གསུམ་གྱི་རྣམ་བཏགས་ཅུང་ཟད་ཙམ་ཡོད་མ་རེད་ཟེར་བ་རེད། འདི་ལ་ཁ་ཅིག་འདི་ལ་ཟེར། ད་ཡང་འདི་ལ་ཟེར་དུས་འདི་ལ་ཟེར་དུས་གང་དེ་རེད་བ། འདི་ལ་ཟེར་དུས་ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་ཞེས་འདོད་པ་འདི་ལ་ཟེར་བ། ཡང་འདི་ལ་སྟེ། ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་ཡིན་ཞེས་འདོད་པ་འདི་ལ། ཁ་ཅིག་མཁས་པ་བོད་མཁས་པ་ཁ་ཅིག་འདི་འདྲ་ལབ་འདུག་ཟེར་བ། ཁ་ཅིག་ན་རེ། རྟགས་ཀྱི་སྒྲ་དོན་བསྒྲུབ་བྱ་གོ་བྱེད་ཡིན་ལ་ཟེར་ན། རྟགས་ཀྱི་སྒྲ་བཤད་བསྒྲུབ་བྱ་གོ་བྱེད་རེད་ཟེར། བསྒྲུབ་བྱ་གོ་བྱེད་ཟེར་ན་བསྒྲུབ་བྱ་གོ་བཅུག་མཁན། རྟགས་ཀྱི་སྒྲ་དོན་བསྒྲུབ་བྱ་གོ་བྱེད་ཡིན་ལ། རྟགས་ཟེར་བའི་སྒྲ་བཤད་བྱས་པ་ཡིན་ན་བསྒྲུབ་བྱ་གོ་བཅུག་མཁན་དེ་ལ་ཟེར་གྱི་རེད་ཟེར་བ་རེད། དེའང་དངོས་སུ་གོ་ན་ངེས་པ་དགོས་ལ་སྟེ། དེའང་དངོས་སུ་བསྒྲུབ་བྱ་གོ་དགོས་ཀྱི་ཡོད་པ་ཡིན་ན་ཟེར། དེའང་དངོས་སུ་བསྒྲུབ་བྱ་གོ་དགོས་ཀྱི་ཡོད་པ་ཡིན་ན། ཚུལ་གསུམ་ངེས་པ་ཟེར་མཁན་དེ་རྟགས་ཀྱི་མཚན་ཉིད་ལ་དགོས་རེད་ཟེར་བ་རེད། བརྒྱུད་ནས་གོ་ན་ངེས་པ་ངེས་རུང་གི་ཕྱོགས་དགོས་ཏེ། བརྒྱུད་ནས་བསྒྲུབ་བྱ་གོ་དགོས་ཀྱི་ཡོད་པ་ཡིན་ན། ཚུལ་གསུམ་ངེས་རུང་ཙམ་གྱིས་རྟགས་ཀྱི་མཚན་ཉིད་ལ་བཞག་ན་འགྲིག་གི་རེད་ཟེར་མཁན་དེ་འདྲས་འདུག་ཟེར་བ་རེད། ཟེར་མཁན་འདུག་ཟེར་བ་རེད། ད་འདི་འགྲིག་དང་མ་འགྲིག་ཟེར་ན་འགྲིག་ཡོད་མ་རེད་ཟེར་བ་རེད། འོ་ད་འདི་རེད། དེ་མཉམ་དུ་ཕྱིན་པ་རེད་བ། ད་དང་པོ་འདི་ལ་ཟེར། འདི་ལ་ཟེར་འགོ་བཙུགས། འདི་ལ་ཟེར་དུས་ཨ་ནི་འདི་རེད་བ། ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་ཡིན་ཞེས་རང་ལུགས་འདོད་པ་འདི་ལ། བོད་ཀྱི་མཁས་པ་ཁ་ཅིག་ན་རེ་ཟེར་བ་རེད། འདི་ལབ་འདུག་ཟེར་བ་རེད། རྟགས་ཀྱི་སྒྲ་དོན་བསྒྲུབ་བྱ་གོ་བྱེད་ཡིན་ལ་ཟེར་ན། རྟགས་ཟེར་བ་དེ་གི་སྒྲ་བཤད་བྱས་པ་ཡིན་ན། སྒྲ་དེ་བཤད་ན་བསྒྲུབ་བྱ་གོ་བཅུག་མཁན་ལ་ཟེར་གྱི་རེད་ཟེར་བ་རེད། དེ་ཡང་དངོས་སུ་གོ་ན་ངེས་པ་དགོས་ལ་སྟེ། དེ་ཡང་དངོས་སུ་བསྒྲུབ་བྱ་གོ་དགོས་ཀྱི་ཡོད་པ་ཡིན་ན། ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་ལ་བཞག་དགོས་རེད་ཟེར་བ་རེད། བརྒྱུད་ནས་གོ་ན་ངེས་རུང་གི་ཕྱོགས་དགོས་ཏེ། ཡང་བརྒྱུད་ནས་བསྒྲུབ་བྱ་གོ་དགོས་ཀྱི་ཡོད་པ་ཡིན་ན། ཚུལ་གསུམ་ངེས་རུང་ཙམ་གྱིས་རྟགས་ཡང་དག་གི་མཚན་ཉིད་ལ་བཞག་ན་འགྲིག་གི་རེད་ཞེས་ཟེར་བའི་སྒོ་ནས་ཟེར་བ་རེད། ངེས་པ་བ་རྣམས་ཀྱིས་བརྗོད་པའི་སྐྱོན་སྤོང་བ་སྟེ། རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གསུམ་ངེས་པར་དུ་དགོས་ཀྱི་རེད་ཟེར་མཁན་རྣམས་ཀྱིས་མི་དགོས་ཟེར་མཁན་ལ་བརྗོད་པའི་སྐྱོན་དེ་ཚོ་སྐྱོན་སྤོང་བྱེད་ཀྱི་འདུག་ཟེར། དེ་འདྲའི་སྐྱོན་སྤོང་བྱེད་པ་དེ་ཚོ་ནི་ལས་ཀ་ལས་སྟངས་འགྲིག་ཡོད་མ་རེད་ཟེར་བ། ག་རེ་ཟེར་ན་གཞུང་གི་དགོངས་པ་མ་ཡིན་ཞིང་ཟེར་ན། ཚུལ་གསུམ་གྱི་མཚན་ཉིད་སུ་ལ་ངེས་པ་མི་དགོས་པ་དེ་གཞུང་གི་དགོངས་པ་ཡང་མ་རེད། དེའི་སྟེང་དུ་དགག་སྒྲུབ་རྣམ་གཞག་མ་མཁྱེན་པར་ཟད་དོ་ཟེར་ན། དགག་སྒྲུབ་བྱ་ས་རྣམ་རྟོག་གི་དངོས་ཡུལ་ཡིན་པར་མ་ཤེས་བཞིན་དུ་ཨ་ནི་གོང་དུ་སྐད་ཆ་ཚོ་བཤད་ཤེས་པ་ཙམ་རེད་ཟེར་བ་རེད། དེས་ན་སྟེ། ཨ་ནི་དེས་ན་སྟེ། ཨ་ནི་ཧ་ཅང་ཐལ་བའི་ད་དེ་རུ་རྩོད་པ་གསུམ་བྱུང་བར། རྩོད་པ་གསུམ་བྱུང་བར་བ། གོང་དུ་ད་གོང་དུ་བཤད་པའི་རྩ་བའི་རྩོད་པ་གསུམ་ཆར་སྤང་། གོང་དུ། དེས་ན་སྟེ་འདི་ལ་གཞན་གྱི་ཀླན་ཀ་མེད་ཟེར་ཏེ། དེ་ནས་ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་ཟེར་བ་འདི་ལ་གཞན་གྱི་ཀླན་ཀ་གསུམ་བརྗོད་པའི་ཀླན་ཀ་གསུམ་ཆར་སྤངས་ཚར་བ་རྒྱུ་མཚན་དེས་ན། འདི་ལྟ་བུའི་རྟོག་དཔྱོད་མཐའ་དག་སྟེ། འདི་འདྲའི་ཨ་ནི་རྩོད་པ་ཚང་མ་ནི་ཟེར་བ་གཞན་སེལ་ལ་བློ་ཁོ་མ་ཆོད་པའི་རྣམ་གཞག་ཡིན་ནོ་ཟེར་ན། སྒྲུབ་དང་གཞན་སེལ་ཞེས་པའི་ཡ་གྱལ་གཞན་སེལ་ཟེར་མཁན་གྱི་རྣམ་གཞག་ཡག་པོ་མ་ཤེས་བཞིན་དུ་བྱུང་བའི་ཨ་ནི་རྣམ་འགྱུར་རེད་འདུག་ཟེར་བ་རེད། ད་དེས་ན་ཟེར། ད་དེས་ན་ཟེར་དུས། ཐ་མའི་སྡོམ་ཞེས་ས་བཅད་ཀྱི་ཐ་མའི་སྡོམ་འདི་ལ་གཞན་གྱི་ཀླན་ཀ་མེད་ཟེར་ཏེ་དེས་ན་སྟེ། ཨ་ནི་ འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་བ་ལྟར་ན། འདི་ལ་ས་རང་ལུགས་རེད། ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་ཡིན་ཟེར་ན། ཚུལ་གསུམ་ངེས་པ་རྟགས་ཡང་དག་གི་མཚན་ཉིད་ཟེར་བ་འདི་ལ་གཞན་གྱིས་ཀླན་ཀ་གསུམ་བརྗོད་པ་རེད། ཀླན་ཀ་གསུམ་གྱི་སྐྱོན་ཐམས་ཅད་སྤངས་ཟིན་པའི་རྒྱུ་མཚན་དེས་ན། འདི་ལྟ་བུའི་རྟོག་དཔྱོད་མཐའ་དག་སྟེ། འདི་འདྲའི་རྩོད་པའི་རིགས་ཚང་མ། གཞན་སེལ་ལ་བློ་གོ་མ་ཆོད་པའི་རྣམ་གཞག་ཡིན་ནོ་ཟེར་ན། གཞན་སེལ་གྱི་རྣམ་གཞག་ཡག་པོ་ཧ་མ་གོ་བཞིན་དུ་བྱུང་བའི་རྣམ་འགྱུར་རེད་འདུག་ཟེར་བ་རེད། ད་འདི་བར་དུ་དེ་ནས་རྟགས་ཀྱི་མཚན་ཉིད་སྐོར་བཤད་པ། ད་མཚན་གཞི་ངོས་བཟུང་བ་རེད། གསུམ་པ་རྟགས་ཀྱི་མཚན་གཞི་ངོས་བཟུང་བ་ལ་ཡང་ས་བཅད་གསུམ་ཡོད་རེད། རྟགས་ཀྱི་མཚན་གཞི་ངོས་བཟུང་བ་ལ་རྩ་བའི་ས་བཅད་གསུམ་བྱས། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤང་གསུམ་ཡོད་པ་ལས། དང་པོ་གཞན་ལུགས་དགག་པ་རེད། གཞན་ལུགས་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། རྩ་བ་ཕྱེ་ན། ཁ་ཅིག་རྩོད་གཞི་ཁྱད་པར་དུ་བྱེད་པ་རྟགས་ཀྱི་མཚན་གཞིར་འདོད་ཟེར་བ་རེད། ཡང་བོད་པ་ཁ་ཅིག་འདིར་རྩོད་གཞི་ཁྱད་པར་དུ་བྱེད་པ། རྩོད་གཞི་ཁྱད་པར་དུ་བྱེད་པ་སྟེ། རྩོད་གཞི་དང་འབྲེལ་བ་ཡོད་པའི་རྟགས་དེ། རྩོད་གཞི་དང་འབྲེལ་བ་ཡོད་པའི་རྟགས་དེ་རྟགས་ཀྱི་མཚན་གཞི་ཡིན་ཟེར་གྱི་འདུག་ཟེར་བ་རེད། རྩོད་གཞི་ཁྱད་པར་དུ་བྱེད་པ་དང་རྩོད་གཞི་དང་ལྡན་པའི་རྟགས། ཡང་ན། རྩོད་གཞི་ཁྱད་པར་དུ་བྱེད་པ། རྩོད་གཞི་དང་ལྡན་པའི་རྟགས་དེ་རྟགས་ཀྱི་མཚན་གཞི་ཡིན་ཟེར་གྱི་འདུག་ཟེར་བ་རེད། ཡང་ན་རྩོད་གཞི་དང་འབྲེལ་བའི་རྟགས་དེ་རྟགས་ཀྱི་མཚན་གཞི་ཡིན་ལབ་ནས་འགྲེལ་བ་རྐྱང་འགྲིག་གི་རེད། ཁ་ཅིག་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། རྩོད་གཞི་ཁྱད་པར་དུ་བྱེད་པ་སྟེ། རྩོད་གཞི་དང་ལྡན་པའི་རྟགས་དེ། རྩོད་གཞི་དང་ལྡན་པའི་རྟགས་དེ་ཨ་ནི་རྟགས་ཀྱི་མཚན་གཞི་ཟེར་གྱི་འདུག་ཅེས་པ་རེད། ཡང་ན། རྩོད་གཞི་དང་འབྲེལ་བ་ཡོད་པའི་རྟགས་དེ་རྟགས་ཀྱི་མཚན་གཞི་ཡིན་ཟེར་གྱི་འདུག་ཅེས་པ་རེད། རྩ་བ་བཤད། ད་འགྲེལ་བ་བཤད་པ་ནི་ཟེར་བ་རེད། ཡང་གཉིས་པ་འགྲེལ་བ་བཤད་པ་ལ། དེ་འདི་ལ་དེ་འགྲེལ་བ་བཤད་པ་རྗེས་སུ་འགྲོ་བའི། ད་འདི་ལ་གསུམ། དེ་ནས་རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པ། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས་སྒྲུབ་པ། དེ་དག་གིས་མི་སྒྲུབ་ཧ་ཅང་ཐལ་བའི་སྒོ་ནས་སྒྲུབ་པ་སྟེ་གསུམ་ཡིན་པ། ད་ཁྱབ་པ་སྒྲུབ་སྟངས་འདི་ལ། ད་ཁོ་གི་ག་ཟེར་ན། ལ་ཡི་དུ་བ་དེ་རྟགས་ལ་ཁས་ལེན་པ་རེད་བ། ལ་ཡི་དུ་བ་ལྟ་བུ་དེ་རྟགས་ལ་ཁས་ལེན་པ་རེད། ལ་ཡི་དུ་བ་རྟགས་ལ་རྩོད་གཞི་ཁྱད་པར་དུ་བྱས་པ་རེད། ལ་ཡི་དུ་བ། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་དུ་བ་དེ་ལ་ཡི་དུ་བ་རེད་ཟེར་བ་རེད། དཔེར་ན་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་དུ་བ་དེ་ལ་ཡི་དུ་བ་རེད། བྱས་ཙང་རྟགས་ཀྱི་མཚན་གཞི་དེ་རྩོད་གཞི་ཁྱད་པར་དུ། རྩོད་གཞི་ལ་ཡི་ཁྱད་པར་དུ་བྱས་པའི་དུ་བ་བཀོད་པ་རེད་བ། དེ་རེད། ད་འདི་གི་དེ་ནས་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དཔེར་ན་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་ཀྱི་རྟགས་དུ་བ་དེ་ལ་ཡི་ཁྱད་པར་དུ་བྱས་པའི་དུ་བ་རེད། དེ་འདྲའི་ལ་ཡི་ཁྱད་པར་བྱས་པའི་དུ་བ་དེ་གིས་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་རྗེས་སུ་འགྲོ་བའི། ད་འདི་ལ་གསུམ་ཡོད་རེད། རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པ་སྟེ། རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པ་སྟེ། དེ་ནས་དུ་ཙམ་ལ་མེ་ཙམ་གྱི་ཁྱབ་པ་སྒྲུབ་པས། དུ་ཙམ་ལ་མེ་ཙམ་གྱི་ཁྱབ་པ་སྒྲུབ་པ་ཡིན་དུས་ལ་ཡི་དུ་བ་ཡང་ཨ་ནི་བསྒྲུབ་ཆོས་མེའི་རྗེས་སུ་འགྲོ་བའི་ཁྱབ་པ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ད་འདིར་རྗེས་སུ་འགྲོ་བའི་སྤྱི་ངེས་པ་སྟེ། དུ་ཙམ་ལ་མེ་ཙམ་གྱི་ཁྱབ་པ་སྒྲུབ་པ་ཡིན་དུས། ཨ་ནི་ལ་ཡི་དུ་བ་ཡང་རྟགས་སུ་བཀོད་བཞག་པ་ཡིན་ན། བསྒྲུབ་ཆོས་མེའི་རྗེས་སུ་འགྲོ་བའི་ཁྱབ་པ་སྒྲུབ་ཐུབ་ཀྱི་རེད་ཟེར་བ་གཅིག་ཁྱབ་པ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས་སྒྲུབ་པ་སྟེ། ཨ་ནི་སྤྱིར་དུ་ཙམ་མེ་མེད་ཀྱི་སྟེང་དུ་མི་འགྲུབ་པ་ཡིན་དུས། བྱེ་བྲག་ལ་ཡི་དུ་བ་ཡང་མེ་མེད་ཀྱི་སྟེང་དུ་མི་འགྲུབ་པ་ཡིན་ཙང་། ཨ་ནི་ལ་ཡི་དུ་བ་རྟགས་སུ་བཀོད་བཞག་པ་ཡིན་ན་བསྒྲུབ་ཆོས་མེའི་རྗེས་སུ་འགྲོ་བའི་ཁྱབ་པ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དེ་དག་གིས་མི་སྒྲུབ་ན་ཧ་ཅང་ཐལ་བའི་སྒོ་ནས་སྒྲུབ་ཟེར། དེ་དག་གིས་མི་སྒྲུབ་ན། ད་རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པ་དང་གཞི་ལ་བཀག་པའི་ལྡོག་ཁྱབ་ངེས་པའི་ཨ་ནི་ལྡོག་ཁྱབ་དེ་དག་གིས་ཨ་ནི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་མ་གྲུབ་ན། ཨ་ནི་ཧ་ཅང་ཐལ་བའི་སྒོ་ནས་སྒྲུབ་དགོས་རེད་ཟེར་བ་རེད། དེ་ཧ་ཅང་ཐལ་བའི་སྒྲུབ་དུ་འོག་ལ་ཡོང་གི་འདུག་ས་བཅད་གསུམ་ཡོད་འདི་ལ། དེ་དག་གིས་མི་སྒྲུབ་ན་ཟེར། ད་རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པ་དང་གཞི་ལ་བཀག་པའི་ལྡོག་ཁྱབ་ངེས་པའི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་མི་སྒྲུབ་ན་ཟེར། དེ་དག་གིས་ཟེར་གཉིས་ཡོད་འདི་ལ། རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པ་དང་གཞི་ལ་བཀག་པའི་ལྡོག་ཁྱབ་ངེས་པ་དེ་དག་གིས་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་མི་སྒྲུབ་ན་ཧ་ཅང་ཐལ་བའི་སྒོ་ནས་སྒྲུབ་དགོས་རེད་ཟེར་བ་རེད། ད་ནི་དེ་འདྲ་གསུམ་ཡོད་པ་ན་དང་པོ་དེ་རེད། ཨ་ནི་རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པ་ཟེར། ད་རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པས་སྒྲུབ་པ་ཟེར་མཁན་དེ་དང་པོ། རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པས་སྒྲུབ་པ་ཟེར་མཁན་དེ་ཟེར་བ་བཤད་པ་ནི་ཟེར་བ་རེད། དང་པོ། རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པས་སྒྲུབ་པ་བཤད་པ་ནི་ཟེར་བ་རེད། ཨ་ནི་རྟགས་ལ་ཡི་དུ་བ་ཉིད་ དཔེ་ལ་རྗེས་སུ་མི་འགྲོ་ཡང་། དཔེར་ན་ད་དོན་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། རྟགས་ག་རེ་བཀོད་པ། ལ་ཡི་དུ་བ་བཀོད་པ་རེད་ཟེར་བ་རེད། ད་རྟགས་ལ་ཡི་དུ་བ་གཉིས་དཔེ་ལ་རྗེས་སུ་མི་འགྲོ་ན་ཡང་ཟེར། རྟགས་ལ་ཡི་དུ་བ་དེ་ཨ་ནི་མཐུན་དཔེའི་ཐབ་ཚང་གི་སྟེང་དུ་མེད་ན་ཡང་ཟེར་བ། རྟགས་ལ་ཡི་དུ་བ་དེ་མཐུན་དཔེའི་ཐབ་ཚང་གི་སྟེང་དུ་མེད་པ་ཡིན་ན་ཡང་ཟེར་བ་རེད། མཚན་ཉིད་ངེས་པའི་ཚད་མས་དུ་ཙམ་གྱི་སྤྱི་ལ་མེ་ཙམ་གྲུབ་པ་ན་སྟེ། ཨ་ནི་དུ་ཙམ་གྱི་མཚན་ཉིད་ཧ་གོ་འགྲོ་དུས་སྤྱིར་དུ་ཙམ་ལ་མེ་ཙམ་གྱི་ཁྱབ་པ་གྲུབ་པ་ཧ་གོ་ཡོང་གི་རེད་ཟེར་བ་རེད། མཚན་ཉིད་ངེས་པའི་ཚད་མས་དུ་ཙམ་གྱི་སྤྱི་ལ་མེས་ཁྱབ་པ་གྲུབ་པ་ན་སྟེ། དུ་ཙམ་གྱི་མཚན་ཉིད་ཧ་གོ་འགྲོ་དུས་དུ་ཙམ་ལ་མེ་ཙམ་གྱི་ཁྱབ་པ་གྲུབ་པ་ཧ་གོ་ཡོང་གི་རེད། ཧ་གོ་འགྲོ་དུས་ཡུལ་དུས་རྣམ་པའི་བྱེ་བྲག་གི་དུ་བ་ཡིན་ན་ཡང་སྟེ། ད་ད་རེས་སྐབས་ལ་ང་ཚོ་ལ་ཡི་དུ་བ་ལྟ་བུ་རེད་བ། དེ་ནས་ཡུལ་དུས་རྣམ་པའི་ད་ཡུལ། ད་དཔེར་ན་ཡུལ་དུས་རྣམ་པའི་བྱེ་བྲག་གི་དུ་བ་ཟེར་ན་ལ་ཡུལ་ལ་ཡི་དུ་བ་ལྟ་བུ། དུས་ད་ལྟ་མཐོང་བཞིན་པའི་དུ་བ་ལྟ་བུ། རྣམ་པ་དེ་ནས་ཤིང་མེ་དྲག་བཏང་པ་ལ་བྱུང་བའི་དུ་བ་ལྟ་བུ་ཡིན་ན་ཡང་ཟེར་བ་རེད། ད་ད་ལྟ་གཅིག་རེད། གང་ལྟར་ད་ལྟ་འདིའི་སྐབས་སུ་ཡུལ་དུས་རྣམ་པའི་བྱེ་བྲག་དུ་བ་ཡིན་ན་ཡང་སྟེ། དེ་ནི་ལ་ཡི་དུ་བ་རྟགས་སུ་བཀོད་བཞག་པ་ཡིན་ན་ཡང་ཟེར་བ་རེད། ད་དེ་ཡུལ་དུས་རྣམ་པའི་བྱེ་བྲག་ཡུལ་དུས་ཟེར་ཡུལ། ལ་ཡི་དུ་བ་ལྟ་བུ། དུས་ད་ལྟ་བའི་དུ་བ་དང་རྣམ་པ། ཨ་ནི་ཙན་དན་གྱི་ཤིང་མེ་དྲག་བཏང་པ་ལ་བརྟེན་ནས་བྱུང་བའི་དུ་བ་ལྟ་བུ་གསུམ་གྱི་ནང་ནས་ད་ལྟ་ཨ་ནི་ལ་ཡི་དུ་བ་ལྟ་བུ་རྟགས་སུ་བཀོད་བཞག་པ་ཡིན་ན་ཟེར་བ་རེད། མེས་མ་ཁྱབ་པའི་དོགས་པ། མེས་མ་ཁྱབ་པའི་དོགས་པ་ཆོད་པས་གྲུབ་ཟེར་ན། ཁོ་མེས་མ་ཁྱབ་པའི་དོགས་པ་ཆོད་པས་གྲུབ་ཟེར་དུས། དེ་ནས་དེ་རེད་ག་ཟེར་བ་རེད། དེ་ནས་མེ་ལས་བྱུང་བའི་ཁྱབ་པ་ཡིན་ཙང་ཨ་ནི་ལ་ཡི་དུ་བ་བཀོད་བཞག་པ་ཡིན་ན། དུ་བ་ཡིན་ན་མེ་ཡོད་པའི་ཁྱབ་པ་འགྲུབ་ཀྱི་རེད་ཟེར་གྱི་རེད། དེ་རེད་བ། ཅེས་ད་རྟགས་ལ་ཡི་དུ་བ་ཉིད་དཔེ་ལ་རྗེས་སུ་མི་འགྲོ་ཡང་ཟེར་ན་མཚམས་གཅིག་བཅད། མཚན་ཉིད་ངེས་པའི་ཚད་མས་དུ་ཙམ་སྤྱི་ལ་མེས་ཁྱབ་པ་གྲུབ་པ་ན་མཚམས་གཅིག་བཅད། ཡུལ་དུས་རྣམ་པའི་བྱེ་བྲག་དུ་བ་ཡིན་ན་ཡང་མཚམས་བཅད། མེས་མ་ཁྱབ་པའི་དོགས་པ་ཆོད་པས་གྲུབ་བོ་ཟེར་ན་མཚམས་གཅིག་བཅད་པ་རེད། ད་དཔེར་ན། དམིགས་ཡུལ་ད་ག་རང་དོན་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་དགོས་རེད། ད་དུ་བ་དེ་ལ་ཡི་དུ་བ་རྟགས་སུ་བཀོད་པ་རེད། ལ་ཡི་དུ་བ་རྟགས་སུ་བཀོད་ན་དུ་བ་ཡིན་ན་མེ་ཡོད་པའི་ཁྱབ་པ་འགྲུབ་ཐུབ་ཀྱི་རེད་ཟེར་དགོས་རེད། ད་འདི་ལབ་དགོས། གཙོ་བོ་འདི་ལབ་དགོས་རེད། ག་རེ་ཟེར་ན། རྟགས་ལ་ཡི་དུ་བ་ཉིད་དཔེ་ལ་རྗེས་སུ་མི་འགྲོ་ཡང་སྟེ། རྟགས་ལ་ཡི་དུ་བ་དེ་མཐུན་དཔེའི་ཐབ་ཚང་གི་སྟེང་དུ་མེད་པ་ཡིན་ན་ཡང་ཟེར་བ་རེད། ཁོ་ཡོད་ས་ཁ་ཁ་རེད་བ། ཡིན་ན་ཡང་མཚན་ཉིད་ངེས་པའི་ཚད་མས་དུ་ཙམ་གྱི་སྤྱི་ལ་མེས་ཁྱབ་པ་གྲུབ་པ་ན་སྟེ། དུ་ཙམ་གྱི་མཚན་ཉིད་ཧ་གོ་འགྲོ་དུས་དུ་ཙམ་ཡིན་ན་མེ་ཙམ་ལས་བྱུང་བའི་ཁྱབ་པ་ཧ་གོ་ཡོང་གི་རེད། ཧ་གོ་འགྲོ་དུས་ཨ་ནི་ཡུལ་ལ་ཡི་དུ་བ། དུས་ད་ལྟ་བའི་དུ་བ། རྣམ་པ་ཨ་ནི་ཤིང་མེ་དྲག་བཏང་ལ་བྱུང་བའི་དུ་བ་ལྟ་བུ་གསུམ་གྱི་ནང་ནས་ཨ་ནི་ལ་ཡི་དུ་བ་ལྟ་བུ་ཅིག་རྟགས་སུ་བཀོད་བཞག་པ་ཡིན་ན་ཡང་། དེ་ནས་བཀག་མེད་ན་འགྲིག་གི་ཡོད་རེད་ཟེར། ཁྱབ་པ་ངེས་པར་འགྲིག་འགྲོ་བ་རེད། ག་རེ་ཟེར་ན་ལ་ཡི་དུ་བ་ལྟ་བུ་དེ་མེས་མ་ཁྱབ་པའི་དོགས་པ་ཆོད་པས་ཏེ། ཨ་ནི་ལ་ཡི་དུ་བ་དེ་མེ་ལས་བྱུང་བའི་ཁྱབ་པ་རེད། མེ་ལས་བྱུང་བའི་ཁྱབ་པ་ཡིན་ཙང་དེ་ནས་དུ་བ་ཡོད་ན་མེ་ཡོད་པའི་རྗེས་ཁྱབ་འགྲུབ་འགྲོ་གི་རེད་ཟེར་བ་རེད། དེ་ནས་ད་འདི་ན་འདི་མན་ཆད་ད་ཁོ་གི་ཞིབ་ཆ་ཅན་དོགས་སྤོང་བྱས་པ་རེད། གལ་ཏེ་སྤྱི་ཁྱབ་གྲུབ་ཀྱང་བྱེ་བྲག་ལ་མི་འགྲུབ་ན་སྟེ། གལ་ཏེ་སྤྱི་ཁྱབ་གྲུབ་ཀྱང་བྱེ་བྲག་ལ་མི་འགྲུབ་ན་སྟེ། དེ་ནས་འདི་རེད་བ། དུ་ཙམ་དེ་མེ་ཙམ་ལ་བྱུང་བའི། སྤྱིར་དུ་ཙམ་དེ་མེ་ཙམ་ལ་བྱུང་བའི་ཁྱབ་པ་གྲུབ་ན་ཡང་། ལ་ཡི་དུ་བ་དེ་མེ་ཙམ་ལ་བྱུང་བར་མི་འགྲུབ་ན་ཟེར་བ་རེད། ད་གལ་ཏེ་སྤྱི་ཁྱབ་གྲུབ་ཀྱང་བྱེ་བྲག་ལ་མི་འགྲུབ་ན་སྟེ། ཨ་ནི་གལ་ཏེ་དུ་ཙམ་དེ་མེ་ཙམ་ལ་བྱུང་བའི་ཁྱབ་པ་གྲུབ་ཀྱང་། ལ་ཡི་དུ་བ་དེ་མེ་ལས་བྱུང་བའི་ཁྱབ་པ་མི་འགྲུབ་ན་ཟེར་བ་རེད། མི་འགྲུབ་ན་ཨ་ནི་འདི་འདྲ་ཆགས་འགྲོ་གི་རེད། དངོས་པོ་ཙམ་གྱི་སྤྱི་ལ་གཅིག་དང་དུ་མས་ཁྱབ་པ་གྲུབ་ཀྱང་སྟེ། དངོས་ཙམ་ལ་གཅིག་དང་དུ་མས་ཁྱབ་པ་གྲུབ་པ་ཡིན་ན་ཡང་། ཨ་ནི་ཡང་དག་གི་དངོས་པོ་ལ་ཡང་དག་གི་གཅིག་དང་དུ་མ་མི་འགྲུབ་སྟེ། ཨ་ནི་དོན་དམ་གྱི་བྱེ་བྲག་དོན་དམ་གྱི་དངོས་པོ་ལ་དོན་དམ་པའི་གཅིག་དང་དུ་མས་མ་ཁྱབ་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་འདྲའི་ཆགས་འགྲོ། སྤྱི་ཁྱབ་གྲུབ་ཀྱང་ཟེར། སྤྱི་ཁྱབ་གྲུབ་ཀྱང་ད་འདི་ལ་སྤྱི་ཁྱབ་གྲུབ་ཀྱང་བྱེ་བྲག་མི་འགྲུབ་ན་ཟེར་མཚམས་གཅིག་བཅད། དངོས་པོ་ཙམ་གྱི་སྤྱི་ལ་གཅིག་དང་དུ་མས་ཁྱབ་པ་གྲུབ་ཀྱང་ཟེར་མཚམས་གཅིག་བཅད། ཡང་དག་གི་དངོས་པོ་ལ་ཡང་དག་གི་གཅིག་དང་དུ་མས་ཁྱབ་པ་མི་འགྲུབ་སྟེ་ཟེར་མཚམས་གཅིག་བཅད། ཁྱབ་བྱ་ཡང་དག་གི་དངོས་པོ་མ་གྲུབ་པར་འགྱུར་རོ་ཟེར་མཚམས་གཅིག་བཅད། འདོད་ན་ཟེར་མཚམས་གཅིག་བཅད། གཅིག་དང་དུ་བྲལ་གྱི་ལྡོག་ཁྱབ་མི་འགྲུབ་བོ་མཚམས་གཅིག་བཅད་རེད། ད་གལ་ཏེ་སྤྱི་ཁྱབ་གྲུབ་ཀྱང་བྱེ་བྲག་ལ་མི་འགྲུབ་ན་སྟེ། གལ་ཏེ་ དུ་ཙམ་ལ་མེ་ཙམ་གྱིས་ཁྱབ་པ་གྲུབ་ཀྱང་ལ་ཡི་དུ་བ་ལ་ལ་ཡི་དུ་བ་དེ་མེ་ལས་བྱུང་བའི་ཁྱབ་པ་མི་གྲུབ་ན། ཨ་ནི་རྒྱུ་མཚན་མཚུངས་པ་ཡིན་དུས། དངོས་པོ་ཙམ་གྱིས་གཅིག་ལ་གཅིག་དང་དུ་མས་ཁྱབ་པ་གྲུབ་ཀྱང་སྟེ། དངོས་ཙམ་ལ་གཅིག་དང་དུ་མས་ཁྱབ་པ་གྲུབ་ཀྱང་། ཡང་དག་གི་དངོས་པོ་ལ་ཡང་དག་གི་གཅིག་དང་ཁྱབ་པ་མི་གྲུབ་སྟེ། ཨ་ནི་བྱེ་བྲག་དོན་དམ་གྱི་དངོས་པོ་ལ་དོན་དམ་གྱི་གཅིག་དང་དུ་མས་ཁྱབ་པ་མ་གྲུབ་པ་ཆགས་འགྲོ་གི་རེད་ཟེར། ཆགས་པར་འགྱུར་རོ་ཟེར་བ་རེད། ཨ་ནི་ད་དེ་འདི་འདོད་ན། དེ་འདོད་ན་ཁྱབ་བྱ་ཡང་དག་གི་དངོས་པོ་ཉིད་མི་གྲུབ་པར་འགྱུར་རོ་ཟེར། དེ་ནི་བྱེ་བྲག་དོན་དམ་གྱི་དངོས་པོ་ཁོ་རང་མ་གྲུབ་པ་ཆགས་སོང་བ་རེད། འདོད་ན་ཟེར། འདོད་ན་དེ་བྱེ་བྲག་དོན་དམ་གྱི་དངོས་པོ་ཁོ་རང་མེད་པ་ཆགས་སོང་ན། གཅིག་དུ་བྲལ་གྱི་རྟགས་ཀྱི་ལྡོག་ཁྱབ་མི་གྲུབ་སྟེ། ཨ་ནི་དེ་རེད་ག་སོ་རེད། རི་བོང་རྭ་ཆོས་ཅན་བདེན་པར་མེད་དེ་གཅིག་དང་དུ་མའི་རང་བཞིན་དང་བྲལ་བའི་ཕྱིར་ཞེས་པའི་རྟགས་ཀྱི་ལྡོག་ཁྱབ་མ་གྲུབ་པ་ཆགས་འགྲོ་གི་རེད། ལྡོག་ཁྱབ་མ་གྲུབ་པའི་རྒྱུ་མཚན་རྟགས་ལྡོག་ས་མེད་པ་རེད། རྟགས་ལྡོག་ས་མེད་པ་ཆགས་སོང་བ་རེད་ཟེར་བ་རེད། གལ་ཏེ་ཡང་དག་གི་ཡོད་པ་མ་གྲུབ་ཀྱང་། སྤྱིར་དངོས་པོ་ཙམ་ལ་གཅིག་དང་དུ་མས་ཁྱབ་པ་གྲུབ་པས་ཏེ། ད་ཡང་གལ་ཏེ་ཡང་དག་གི་ཡོད་པ་མ་གྲུབ་ཀྱང་མཚམས་གཅིག་ཅེས། སྤྱིར་དངོས་པོ་ཙམ་ལ་གཅིག་དང་དུ་མས་ཁྱབ་པ་གྲུབ་པས་ཏེ་མཚམས་གཅིག་ཅེས། ཨེ་ནི་ཡོད་པ་ཙམ་དེ་ཉིད་ཡང་དག་གི་ཡོད་པ་ཡིན་ན་ཡང་ཡང་དག་གི་གཅིག་དང་དུ་མས་མ་ཁྱབ་པས་སྙམ་པའི་དོགས་པ་ཆོད་པས་མཚམས་གཅིག་ཅེས། ཁྱབ་པ་གྲུབ་པ་ཡིན་ན་མཚམས་གཅིག་ཅེས་པས། ད་འདི་འདྲ་བྱས་ནས་ཡང་དག་གི་ཡོད་པ་མ་གྲུབ་ཀྱང་མཚམས་གཅིག་ཅེས། སྤྱིར་དངོས་པོ་ཙམ་ལ་གཅིག་དང་དུ་མས་ཁྱབ་པ་གྲུབ་པ་མཚམས་གཅིག་ཅེས། ཨ་ནི་ཡོད་པ་ཙམ་དེ་ཉིད་ཡང་དག་གི་ཡོད་པ་ཡིན་ན་ཡང་དག་གི་གཅིག་དང་དུ་མས་མ་ཁྱབ་སྙམ་པའི་དོགས་པ་ཆོད་པས་མཚམས་བཅད། ཁྱབ་པ་གྲུབ་པ་ཡིན་ནོ་མཚམས་བཅད་རེད། དེ་ནི་གལ་ཏེ་ཡང་དག་གི་ཡོད་པ་ཉིད་མ་གྲུབ་ཀྱང་སྟེ། གལ་ཏེ་དོན་དམ་གྱི་དངོས་པོ་ལ་དེ་ནི་གཅིག་དང་དུ་མས་ཁྱབ་པ་དངོས་སུ་མ་གྲུབ་ཀྱང་ཟེར་བ་རེད། གལ་ཏེ་དོན་དམ་གྱི་དངོས་པོ་ལ་གཅིག་དང་དུ་མས་ཁྱབ་པ་དངོས་སུ་མ་གྲུབ་ཀྱང་ཟེར་བ་རེད། མ་གྲུབ་ཀྱང་། སྤྱིར་དངོས་པོ་ཙམ་ལ་གཅིག་དང་དུ་མས་ཁྱབ་པ་གྲུབ་པས་ཏེ། སྤྱིར་དངོས་པོ་ཙམ་ལ་གཅིག་དང་དུ་མས་ཁྱབ་པ་གྲུབ་པའི་རྒྱུ་མཚན་གྱིས། དེ་ནི་ཡོད་པ་ཙམ་དེ་ཉིད་ཡང་དག་གི་ཡོད་པ་ཡིན་ན་ཡང་དག་གི་གཅིག་དང་དུ་མས་མ་ཁྱབ་སྙམ་པའི་དོགས་པ་ཆོད་པས་ཏེ། ཨ་ནི་དོན་དམ་པའི་དངོས་པོ་ལ་གཅིག་དང་དུ་མས་མ་ཁྱབ་སྙམ་པའི་དོགས་པ་དེ་རང་ཤུགས་ཀྱིས་མེད་པར་ཆགས་འགྲོ་གི་རེད། ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ཁྱབ་པ་གྲུབ་བོ། བྱས་ཙང་གཅིག་དུ་བྲལ་གྱི་རྟགས་ཀྱི་ལྡོག་ཁྱབ་གྲུབ་པ་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། ཨེ་ནི་གཅིག་པ་གཅིག་རྐྱང་འདི་ཡང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འདིར་ཡང་ཁྱབ་བྱ་ལ་ཡི་དུ་བ་ཉིད་ལ་ཚད་མས་མ་གྲུབ་ཀྱང་སྟེ་གཅིག་པ་གཅིག་རྐྱང་འདིར་ཡང་། ད་དཔེར་ན་འདིར་ཡང་། འདིར་ཡང་ཁྱབ་བྱ་ལ་ཡི་དུ་བ་ཉིད་ལ་ཚད་མས་མ་གྲུབ་ཀྱང་སྟེ། དེ་འདི་མ་གྲུབ་ཀྱང་སྟེ། དེ་ནས་འདིར་ག་སོ། སྐབས་འདིར་ཡང་། ད་དཔེར་ན་སྐབས་འདིར་ཡང་དོན་ལྡན་གྱི་ལ་ཆོས་མེད་དེ་དུ་བ་ཡོད་པའི་ཕྱིར་སྐབས་འདིར་ཡང་ཟེར། བྱེ་བྲག་ལ་ཡི་དུ་བ་དེ་དཔེ་ཐབ་ཚང་གི་སྟེང་དུ་མེད་པ་ཡིན་ན་ཡང་ཟེར། མེད་པ་ཡིན་ན་ཡང་། སྤྱིར་དུ་བ་ཙམ་ལ་མེ་ཙམ་གྱིས་ཁྱབ་པ་གྲུབ་པས་ཏེ། སྤྱིར་དུ་ཙམ་ལ་མེ་ཙམ་གྱིས་ཁྱབ་པ་ཚད་མས་གྲུབ་པ་ཡིན་ཙང་། ཡིན་ཙང་། ལ་ཡི་དུ་བ་ཙམ་ཡིན། དུ་བ་ཙམ་ལ་ཡི་ཡིན་ན་ཡང་དེ་ལ་མེས་ཁྱབ་པ་མ་གྲུབ་སྙམ། མ་གྲུབ་མ་ཁྱབ་པ། མེས་མ་ཁྱབ་སྙམ་པའི་དོགས་པ་ཆོད་པར་གྱུར་པས་ཆོད་པས་ཏེ། དེ་ནས་ལ་ཡི་དུ་བ་དེ། ཨ་ནི་བྱེ་བྲག་ལ་ཡི་དུ་བ་དེ་མེས་མ་ཁྱབ་པ། མེས་མ་ཁྱབ་པ་ཡིན་ནམ་སྙམ་པའི་དོགས་པ་དེ་རང་ཤུགས་མེད་པར་ཆགས་འགྲོ་གི་རེད། ཆགས་འགྲོ་བ་ཡིན་ཙང་། ཁྱབ་པ་ཅི་སྟེ་མི་འགྲུབ་སྟེ། བྱས་ཙང་དོན་ལྡན་གྱི་ལ་ལ་ཆོས་ཅན་མེ་དུ་བ་ཡོད་པའི་ཕྱིར་ཞེས་པའི་རྗེས་ཁྱབ་ལ་ཡི་དུ་བས་ག་རེ་བྱས་འགྲུབ་ཐུབ་མ་འགྲུབ་ཐུབ་པ་ཡིན། འགྲུབ་ཐུབ་ཀྱི་རེད་ཟེར་བ་རེད། ད་འདི་བར་དུ་དང་པོ་དེ་རེད། དེ་ནས་རྗེས་སུ་འགྲོ་བའི་སྤྱི། རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པས་སྒྲུབ་པ་ཟེར་དེ་རེད། ད་འདི་བར་དུ་རྗེས་སུ་འགྲོ་བའི་སྤྱི་ཁྱབ་ངེས་པས་སྒྲུབ་པ་ཟེར་བཤད་པ་རེད། ད་གཉིས་པ་རེད། གཉིས་པ་དེ་རེད་བ། གཉིས་པ་དེ་ནས་དེ་རེད། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས་སྒྲུབ་པ་ཟེར་དེ། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས་སྒྲུབ་པ་ཟེར་དེ་བཤད་པ་རེད། ཨ་ནི། དུ་ཙམ་མེ་མེད་ལ་འཇུག་པ་ཁེགས་ལ་སྟེ། སྤྱིར་དུ་ཙམ་དེ་མེ་མེད་ཀྱི་སྟེང་དུ་འགྲོ་གི་མ་རེད་ཟེར། མེ་མེད་སྟེང་དུ་འགྲོ་ཐུབ་ཀྱི་མ་རེད། དུ་ཙམ་མེ་མེད་ལ་མི་འཇུག་པ་ཁེགས་ལ། མེ་མེད་ལ་འཇུག་པ་ཁེགས་ལ་སྟེ། སྤྱིར་དུ་ཙམ་ཡིན་ན་མེ་མེད་ཀྱི་སྟེང་དུ་ལྡོག་པས་ཁྱབ་པ་རེད་ཟེར་བ་རེད། ད་གཉིས་པ་ཟེར། གཉིས་པ་དེ་རེད། གཉིས་པ་དེ་ནས། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས་སྒྲུབ་པ་བཤད་པ་ལ་བཤད་པ་ནི་ཟེར་བ་རེད། ད་འདི་གཉིས་པ། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས་སྒྲུབ་པ་ནི་ཟེར་བ་རེད། དུ་ཙམ་མེ་མེད་ལ་འཇུག་པ་ཁེགས་ལ་སྟེ། སྤྱིར་དུ་ཙམ་ཡིན་ན་མེ་མེད་ཀྱི་སྟེང་དུ་ལྡོག་པས་ཁྱབ་པ་རེད། ལྡོག་པས་ཁྱབ། ཁྱབ་ན། བྱེ་བྲག་ལ་ཡི་དུ་བ་ཡང་མེ་མེད་ལ་མི་ཁེགས་པས་ཏེ། བྱེ་བྲག་ལ་ཡི་དུ་བ་ཡང་མེ་མེད་ཀྱི་སྟེང་དུ་ལྡོག་པས་ཁྱབ་པ་རེད་ཟེར། ཁྱབ་པ་ཡིན་དུས་དེ་ནི་དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱི་རོལ་གྱི་དུ་བ་དེ་ལ་ཡི་དུ་བ་རེད་ཟེར། དེ་འདྲའི་ལ་ཡི་དུ་བས་མེས་ཁྱབ་པ་སྒྲུབ་ཟེར། དེ་འདྲའི་ལ་ཡི་དུ་བ་རྟགས་སུ་བཀོད་བཤད་པ་ཡིན་ན། དེ་ནི་ལ་ཡི་དུ་བ་དེ་གི་སྒྲུབ་བྱེད་མེ་དེ་ཚོ་འགྲོ་གི་རེད་ཟེར། དེ་འདྲའི་དུ་བ་ཡོད་ན་མེ་ཡོད་པས་ཁྱབ་པ་སྒྲུབ་ཐུབ་ཀྱི་རེད་ཟེར། ཁྱབ་པ་སྒྲུབ་སྟེ་ཟེར། དཔེར་ན་གནོད་པ་ཅན་གྱི། ཅེས་ད་གཉིས་པ་ཟེར་ཏེ་འདི་གཉིས་པ་ཟེར་ཏེ་དེ་རེད་བ། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས་སྒྲུབ་པ་བཤད་པ་ནི་ཟེར་བ་རེད། དུ་ཙམ་མེ་མེད་ལ་འཇུག་པ་ཁེགས་ལ་སྟེ། སྤྱིར་དུ་ཙམ་མེ་མེད་ཀྱི་སྟེང་དུ་ལྡོག་པས་ཁྱབ་པ་རེད། ལྡོག་པས་ཁྱབ་འགྲོ་དུས། བྱེ་བྲག་ལ་ཡི་དུ་བ་ཡང་མེ་མེད་ལ་འཇུག་པ་ཁེགས་པས་ཏེ། བྱེ་བྲག་ལ་ཡི་དུ་བ་ཡང་མེ་མེད་ཀྱི་སྟེང་དུ་ལྡོག་པས་ཁྱབ་པ་རེད། ཁྱབ་པ་ཡིན་ཙང་། ལ་ཡི་དུ་བས་མེས་ཁྱབ་པ། ལ་ཡི་དུ་བ་རྟགས་སུ་བཀོད་བཤད་པ་ཡིན་ན་སྒྲུབ་ཆོས་མེ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། དཔེར་ན་གནོད་པ་ཅན་གྱི་རྟགས་ཀྱིས། རྟགས་ཀྱིས་རྟགས་བྱས་པ་དང་། གནོད་པ་ཅན་གྱི་རྟགས་ཀྱིས་བྱས་པ་རྟག་པ་ལ་ཁེགས་པས་བྱས་པ་ལ་མི་རྟག་པའི། དཔེར་ན་གནོད་པ་ཅན་གྱི་རྟགས་ཀྱིས་བྱས་པ་རྟག་པ་ལ་ཁེགས་པས་བྱས་པ་མི་རྟག་པས་ཁྱབ་པ་སྒྲུབ་པ་བཞིན་ནོ་སྟེ། དཔེར་ན་གནོད་པ་ཅན་གྱི་རྟགས་ཀྱིས་བྱས་ན་རྟག་པས་ཁྱབ་པ་ཁེགས་འགྲོ་དུས་ཟེར་བ་རེད། བྱས་ན་མི་རྟག་པས་ཁྱབ་པ་ཤུགས་ལ་སྒྲུབ་པ་ནང་བཞིན་རེད་ཟེར་བ་རེད། དེ་ར་གནོད་པ་ཅན་གྱི་བྱས་པ་རྟག་པ་ལ་ཁེགས་པས་བྱས་པ་ལ་མི་རྟག་པས་ཁྱབ་པ་སྒྲུབ་པ་བཞིན་ནོ་སྟེ། དཔེར་ན་གནོད་པ་ཅན་གྱི་རྟགས་ཀྱིས་བྱས་ན་རྟག་པས་ཁྱབ་པ་དངོས་སུ་ཁེགས་འགྲོ་དུས་བྱས་ན་མི་རྟག་པས་ཁྱབ་པ་ཤུགས་ལ་སྒྲུབ་པ་ནང་བཞིན་ཡིན་ནོ་ཟེར་བ་རེད། འདི་བར་དུ་བཤད་པ་རེད། འདི་བར་དུ་ཨ་ནི་ག་སོ་རེད། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས་སྒྲུབ་པ་ཟེར་བཤད་པ་རེད། ད་གསུམ་པ་དེ་རེད། གསུམ་པ། དེ་དག་གིས་མི་ཧ་ཅང་ཐལ་བས་ཟེར། ད་དེ་དག་གིས་མི་སྒྲུབ་ན་ཧ་ཅང་ཐལ་བ་ཟེར་ཏེ། དེ་དག་གིས་ཟེར་ཏེ་དེ་དག་གིས་ཟེར་ཏེ། ཨ་ནི། རྗེས་འགྲོའི་སྤྱི། རྗེས་འགྲོའི་སྤྱི། རྗེས་འགྲོའི་དེ་རྗེས་འགྲོའི་སྤྱི་ཁྱབ་ངེས་པས་སྒྲུབ་པ་དང་། འདི་གོང་དུ་བཤད་དེ་རེད། ས་བཅད་གོང་གི་ས་བཅད་དང་པོ་དང་གཉིས་པ་གཉིས་ཟེར་བ་རེད། དེ་དག་གིས་ཟེར་ན། རྗེས་འགྲོའི་སྤྱི་ཁྱབ་ངེས་པས་སྒྲུབ་པ་དང་། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པས། ལྡོག་ཁྱབ་ངེས་པས་ཁྱབ་པ་སྒྲུབ་པ་དེ་དག་གིས། ཨེ་ནི། དུ་བ་ཡོད་ན་མེ་ཡོད་པས་ཁྱབ་པ་མི་སྒྲུབ་ན་ཟེར་བ་རེད། ད་དེ་དག་གིས་ཟེར་དུས། རྗེས་འགྲོའི་སྤྱི་ཁྱབ་ངེས་པས་ངེས། རྗེས་འགྲོའི་སྤྱི་ཁྱབ་ངེས་པ་དང་། གཞི་ལ་བཀག་པའི་ལྡོག་ཁྱབ་ངེས་པ་དེ་དག་གིས། དུ་བ་ཡོད་ན་མེ་ཡོད་པས་ཁྱབ་པ་མི་སྒྲུབ་ན། ལ་ཡི་དུ་བ་ཡོད་ན་ཨ་ནི་མེ་ཡོད་པས་ཁྱབ་པ་མི་སྒྲུབ་ན། མི་སྒྲུབ་ན་ཧ་ཅང་ཐལ་བའི་སྒོ་ནས་སྒྲུབ་དགོས་རེད་ཟེར་བ། ཧ་ཅང་ཐལ་བའི་སྒྲུབ་དགོས་ཏེ་ཟེར་བ་རེད། སྒྲུབ་དགོས་རེད་ཟེར་བ་རེད། ཨ་ནི། དེ་ཧ་ཅང་ཐལ་བའི་སྒྲུབ་སྟངས་དེ་རེད། དེ་འདྲ་ཡིན་ན། དབུ་མ་པའི་གྲུབ་མཐའི་དངོས་པོར་སྨྲ་བ་མི་སེལ་བར་ཐལ་བ་སྟེ། སྤྱིར་དབུ་མ་པས་ལྟ་བ་ངན་པ་ཐམས་ཅད་བསལ་ན་ཡང་བྱེ་བྲག་དངོས་པོ་སྨྲ་བའི་ལྟ་བ་བསལ་མི་ཐུབ་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་ནས་དབུ་མ་པའི་གྲུབ་མཐའི་དངོས་པོར་སྨྲ་བ་མི་སེལ་བར་ཐལ་བ་སྟེ། སྤྱིར་དབུ་མ་པས་ལྟ་བ་ངན་པ་ཐམས་ཅད་བསལ་ན་ཡང་བྱེ་བྲག་དངོས་པོ་སྨྲ་བའི་ལྟ་བ་ངན་པ་བསལ་མི་ཐུབ་པར་ཐལ་བའི་སྐྱོན་དང་། ལྡོག་པ་ཕྱིས་བྱེད་པར་ཐེ་ཚོམ་ཟ་བ། ལྡོག་པ་ཕྱིས་བྱེད་ལ་ཐེ་ཚོམ་ཟ་བ་ཟེར་འདི་འདྲས་ཟེར་གྱི་འདུག་ཁོ་ཚོ་གིས་ཁོ་རང་ཚོ་འདོད་པ་འདི་འདྲས་ལབ་དགོས་རེད། ཁོ་ཚོས་ཟེར་ནས་སྐྱེས་བུ་འདི་ཆོས་ཅན། ད་དང་པོ་ལྡོག་ཁྱབ་ལ་ཐེ་ཚོམ་ཟ་བ་ཟེར་དུས་སྐྱེས་བུ་འདི་ཆོས་ཅན། འདོད་ཆགས་དང་བཅས་པ་ཡིན་ཏེ། ངག་སྨྲ་བའི་ཕྱིར་ཞེས་བཀོད་པ་ན་ཟེར་བར་ཁོ་ཚོས། ཨ་ནི། སྐྱེས་བུའི། ད་ཆོས་ཅན་ཕྱོགས་ཆོས་གྲུབ་ཡོད་རེད་ཟེར། སྐྱེས་བུའི་སྟེང་ན་ངག་སྨྲ་བ་ཡོད་པ་ཡིན་དུས་ཕྱོགས་ཆོས་གྲུབ་ཟེར་བ་ཕྱོགས་ཆོས་གྲུབ། ཡིན་ན་ཡང་ད་མཐུན་ཕྱོགས། འདོད་ཆགས་དང་བཅས་པའི་མི་ལ་ངག་སྨྲ་བའི་རྟགས་ཡོད་ཙང་རྗེས་འགྲོ་ཚང་ན་ཡང་། མི་མཐུན་ཕྱོགས་འདོད་ཆགས་དང་བྲལ་བ་ལ་གཉིས་ཡོད་རེད་ཟེར་བ། རྡོ་དང་ཤིང་ལ་སོགས་པ་འདོད་ཆགས་དང་བྲལ་བ་ཡིན་ན་ཡང་། དེའི་སྟེང་དུ་ངག་སྨྲ་བའི་རྟགས་འདོགས། ཨ་ནི། ད། འདོད་ཆགས་དང་བྲལ་བ་ཡིན་མཁན་དགྲ་བཅོམ་པ་ལྟ་བུ། མི་མཐུན་ཕྱོགས་འདོད་ཆགས་དགྲ་བཅོམ་པ་ལྟ་བུ་ལ། ཨ་ནི་ངག་སྨྲ་བའི་རྟགས་འདོགས་མ་འདོགས་ཐེ་ཚོམ་ཟ་གི་རེད། ཨ་ནི། བྱས་ཙང་ལྡོག་པ་གཅིག་ལ་ལྡོག་པ་གཅིག་ལ་ཐེ་ཚོམ་ཟ་བའི་རྟགས་ཆགས་སོང་ལ། དེ་ལྟ་བུའི་རྟགས་ལ་སོགས་པའི་རྟགས་ཀྱི་སྐྱོན་ཐམས་ཅད་སྐྱོན་མ་ཡིན་པར་ཐལ་བ་སྐྱོན་ཡོང་གི་རེད་ལ་སོགས་པ་ཨ་ནི་སྤྲོས་པ་དང་བཅས་པའི་སྒོ་ནས་གསུངས་སོ་ཟེར་བ་རེད། ད་འདི་ལ་དེ་ནས་ལྡོག་པ་གཅིག་ལ་ཐེ་ཚོམ་ཟ་བའི་རྟགས། ལྡོག་པ་གཅིག་ལ་ཐེ་ཚོམ་ཟ་བའི་རྟགས་ཟེར་ཏེ་དཔེར་ན་སྐྱེས་བུ་འདི་ཆོས་ཅན། འདོད་ཆགས་དང་བཅས་པ་ཡིན་ཏེ། ངག་སྨྲ་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཁོ་ཚོས་ཟེར་བར་ཕྱོགས་ཆོས་གྲུབ་ཡོད་རེད། ག་རེ་ཟེར་ན། ཆོས་ཅན་སྐྱེས་བུའི་སྟེང་དུ་ངག་སྨྲ་བ་ཡོད་པ་ཡིན་ཙང་ཕྱོགས་ཆོས་གྲུབ། ད་མཐུན་ཕྱོགས་ག་རེ། འདོད་ཆགས་དང་བཅས་པ་རེད། དཔེར་ན་མི་ལྟ་བུ་རེད། མི་ལྟ་བུ་ངག་སྨྲ་བ་ཡོད་པ་ཡིན་ཙང་རྗེས་འགྲོ་ཚང་ན་ཡང་མི་མཐུན་ཕྱོགས་འདོད་ཆགས་དང་བྲལ་བ་རེད། འདོད་ཆགས་དང་བྲལ་བ་ཡོད་པ་ཡིན་དུས་དེ་ནས་འདོད་ཆགས་བྲལ་བ་གཉིས་ཡོད། རྡོ་ཤིང་ལ་སོགས་པའི་དེ་ཚོ་ངག་སྨྲ་རྒྱུ་མེད་པ་ཡིན་དུས་ངག་སྨྲ་བའི་རྟགས་ལྡོག་ན་ཡང་། ད་འདོད་ཆགས་དང་དགྲ་བཅོམ་ལྟ་བུ་དེ་དེ་ནས། དགྲ་བཅོམ་ལྟ་བུའི་སྟེང་དུ་དེ་ནི་ངག་སྨྲ་བའི་རྟགས་ལྡོག་མི་རྫོགས་ལ་ཐེ་ཚོམ་ཟ་གི་ཡོད་རེད། དེ་འདྲ་ལ་ལྡོག་པ་གཅིག་ལ་ཐེ་ཚོམ་ཟ་བ་ཟེར་གི་རེད་ཟེར། བྱས་ཙང་དེ་ལྟ་བུའི་རྟགས་ཀྱི་སྐྱོན་དེ་ཚོ། རྟགས་ཀྱི་སྐྱོན་དེ་ཚོ་རྟགས་ཀྱི་སྐྱོན་མ་ཡིན་པར་ཐལ་བ་ལ་སོགས་པ་སྐྱོན་ཡོང་གི་རེད་ཅེས་སྤྲོས་པ་དང་བཅས་པའི་སྒོ་ནས་གསུང་གི་འདུག་ཟེར་བ་རེད། འོ་ད་དེ་སྤྲོས་པ་དང་བཅས་གསུང་ཡས་འདྲ་པོ་དེ་དེ། ངེས་པ་རྟགས་ཀྱི་མཚན་ཉིད་ལ་དགོས་པ་ཡིན་ན་སྐྱོན་དེ་ཚོ་ཡོང་གི་རེད་ཟེར་བ་རེད། མ་རེད་མ་དེ་འདྲ་དེ་ག་སོ་རེད། རྟགས་ཀྱི་མཚན་གཞི། རྟགས་ཀྱི་མཚན་གཞི་དེ། ཆོས་ཅན་གྱི་ཁྱད་པར་དུ་བྱས་པ་དགོས་ཀྱི་རེད་ཟེར་བ་རེད། ད་རྟགས་ཀྱི་མཚན་གཞི་ལ། རྟགས་ཀྱི་མཚན་གཞི་ལ་ཨ་ནི་ཆོས་ཅན་གྱི་ཁྱད་པར་དུ་བྱས་པ་བྱུང་ན་འགྲིག་གི་རེད་ཟེར་བ་རེད། དཔེར་ན་ང་རང་ཚོ་དུ་བ་ཙམ་རྟགས་སུ་བཀོད་དགོས་པ་རེད་མ་གཏོགས་ལ་ཡི་དུ་བ་རྟགས་སུ་བཀོད་དགོས། ཁོས་ཟེར་ན་ལ་ཡི་དུ་བ་རྟགས་སུ་བཀོད་ན་འགྲིག་གི་རེད་ཟེར་བ་རེད། སྒྲ་ཡི་བྱས་པ་རྟགས་སུ་བཀོད་ན་འགྲིག་གི་རེད། ལ་ཡི་དུ་བ་རྟགས་སུ་བཀོད་ན་འགྲིག་གི་རེད་ཟེར་བ་རེད། ཁ་ཅིག་རྩོད་གཞི་ཁྱད་པར་དུ་བྱས་པ་རྟགས་ཀྱི་མཚན་གཞི་ཟེར། རྩོད་གཞི་ཁྱད་པར་དུ་བྱས་པ་ཟེར་ན། རྩོད་གཞི་དང་ལྡན་པའི་རྟགས། རྩོད་གཞི་དང་འབྲེལ་བའི་རྟགས། རྩོད་གཞི་དང་འབྲེལ་བའི་རྟགས་དེ་རྟགས་ལ་བཀོད་ན་འགྲིག་གི་རེད་ཟེར་བ་རེད། དཔེར་ན། དོན་མཐུན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ན། དུ་བ་ཡོད་པའི་ཕྱིར་ཞེས་དུ་བ་དེ་ལ་ཡི་དུ་བ་རྟགས་སུ་བཀོད་པ་རེད་ཟེར། ལ་ཡི་དུ་བ། ལ་ཡི་དུ་བ་རྟགས་སུ་བཀོད་པ་རེད། བྱས་ཙང་དེ་ཡིན་དུས། ལ་ཡི་དུ་བ་དེ་རྟགས་སུ་བཀོད་ན་འགྲིག་གི་ཡོད་རེད་ཟེར། ག་རེ་ཟེར་ན། དུ་ཙམ་ལ་མེ་ཙམ་གྱི་ཁྱད་པར་སྒྲུབ་འགྲོ་དུས་ག་ན་ལ་ཡི་དུ་བ་དེ་ཡོད་ན་ལ་ཡི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་ད་ག་ན་རྗེས་ཁྱབ་སྒྲུབ་སྟངས་ན་ཆ་ནས་ལྡོག་ཁྱབ་སྒྲུབ་སྟངས་ཡང་དུ་ཙམ་དེ་མེའི་སྟེང་དུ་མེ་མེད་ཀྱི་སྟེང་ལྡོག་ན་ལ་ཡི་དུ་བ་ཡང་མེ་མེད་ཀྱི་སྟེང་ལྡོག་པའི་ཁྱབ་པ་ཡིན་པ་རེད། ལྡོག་ཁྱབ་ཡང་སྒྲུབ་ཀྱི་རེད་ཟེར་བ་རེད། བྱས་ཙང་། སྤྱི་ཙམ་ལ་སྒྲུབ་ནས་བྱེ་བྲག་ལ་སྒྲུབ་ཀྱི་མེད་པ་ཡིན་ན། ཧ་ཅང་ཐལ་གྱི་རེད་ཟེར་བ། ཧ་ཅང་ཐལ་ག་རེ། འོ་ན་དངོས་པོ་སྨྲ་བའི་གྲུབ་མཐའ་གི་དབུ་མ་པའི་གྲུབ་མཐའ་གི་སྤྱིར་ལྟ་བ་ངན་པ་ཐམས་ཅད་མེད་པར་བཟོ་གི་རེད་ཟེར་གྱི་ཡོད་ན། ཨ་ནི་དངོས་པོ་སྨྲ་བའི་ལྟ་བ་ངན་པ་དེ་མེད་པར་བཟོ་མ་ཐུབ་པ་ལྟ་བུ་དེ་སྐྱོན་ཡོང་གི་རེད་ཟེར་བ་རེད། ལགས་སོ།